ང་རང་ཚོ་ནང་གི་ད་ནང་ལོགས་ཀྱི་ད་གནས་ཚུལ་འདྲ་བོ་ཅིག་རྣམ་པ་ཚོ་ཞུས་པ་ཡིན། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ད་ད་ལྟ་ཕྱི་ཟླ་7་པ་ཆགས། བདུན་པ། ད་7་པ་འགོ་བཙུགས་ལ་ཉེ་བ་རེད་འདུག་བདུན་པ་བཙུགས་ལ་ཉེ་བ་རེད་ནི་བརྒྱད་པ་དགུ་པ་ད་དུ་ཆགས་འགྲོ་བ། དེ་ཚོ་ད་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ད་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་གསུམ། རྡོ་རྗེ་ཚེ་བརྟན་ལགས་ར་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ར་ས་སྐྱ་སློབ་དཔོན་བསོད་ནམས་རྒྱལ་མཚན་ཁོང་རང་ཚོ་ད་ལྟ་སྦེལ་ཇམ་དང་ད་ཡུ་རོབ་དུ་ཕྱོགས་བསྐྱོད་དུ་ཕེབས་དང་ཕེབས་བཞིན་པ་རེད་འདུག་དེའི་གནས་ཚུལ་གཅིག་རེད། ད་དེ་ནས་ང་རང་ཚོ་བདམས་ཐོན་སྲིད་སྐྱོང་ཁ་སང་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་དང་དེ་བར་ཕེབས་རྗེས་རྣམ་པ་ཚོ་ད་དྲ་རྒྱ་ནང་ལ་མཐོང་ཡོད་རེད། དེའི་ནང་ལ་ད་སྤེན་པ་ཚེ་རིང་གིས་དེའི་ནང་ལ་འགྲོ་ནས་གནས་ཚུལ་ད་སོ་སོ་གིས་མཐོང་མ་འདོད་ཅིག་ག་རེ་བྱུང་ཟེར་ལབ་པ་ཡིན་ན། རྣམ་པ་ཚོ་མཁྱེན་གྱི་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ད་བཀའ་ཤག་གོང་མ་ག་སོ་ད་གང་ལྟར་ས་ཆ་དེ་འདྲ་ཡོད་ས་རེད། ས་ཆ་དེ་བཀའ་ཤག་གོང་མ་ཟེར་ན་ད་དབྱིན་ཇི་དེ་འདྲའི་གི་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐེབས་རྩ་ཡིན་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ནས་བོད་གཞུང་ལ་ཕུལ་བཞིན་པའི་ས་ཆ་ཞིག་ཡོད་ས་རེད། ས་ཆ་འདི་ཨ་ནི་བཀའ་ཤག་གོང་མ་གི་མང་ཚོགས་ལ་མར་གནང་། ད་ཡིན་ནའི་ཁ་སང་སྤེན་པ་ཚེ་རིང་ཕ་གིར་སླེབས་དུས་སྤེན་པ་ཚེ་རིང་གི་ས་ཆ་འདི་མཐོང་དུས་ག་ལ་ཨོ་ས་ཆ་འདི་ད་དཔེ་ཁོ་རང་ཆེན་པོ་ཞེ་པོ་ཞིག་འདུག་ད་དེ་ནས་ཕྱེད་ཀ་ཅིག་ང་ཚོ་ལ་དགོས་ཀྱི་འདུག་ཅེས་ལབ་བྱས་ད་ས་ཆ་ཚུར་འཕྲོག་ལ་ག་ལ་ང་གོ་ཚིག་ད་འཕྲོག་ར་ལ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞུང་གི་མི་མང་ཚོ་འཕྲོག་ག་འདྲ་མ་འདྲ་དེ་འདྲའི་ཅིག་གསུངས་བྱས། ད་ས་ཆ་དེ་ནས་ཕྱེད་ཀ་ཅིག་ང་ཚོ་ལ་དགོས་ཀྱི་འདུག་ང་ཚོ་སྐུ་ཚབ་དོན་གཅོད་ཀྱི་འགྲོ་སོང་བཏང་ཡ་པེ་ཤག་དགོས་ཀྱི་འདུག་ལབ་བྱས། ད་གང་ལྟར་ས་ཆ་དེ་ཚུར་ལེན་ན་ད་བཙོང་ཡ་ར་བཙོང་ནས་པེ་ཤག་བཏང་གི་ལབ་འོ་ར། འོ་དེ་འདྲའི་ཅིག་སྤེན་པ་ཚེ་རིང་གིས་གསུངས་འདུག་གསུངས་བྱས་ནི་ད་ས་ཆ་ལྷག་མ་ཡོད་རྒྱུ་དེ་དེ་ན་ང་ཚོ་བསམ་བློ་བཏང་གི་བཏང་གི་བྱེད་ཀྱི་ཟེར་འོ་དེ་འདྲའི་གི་ལབ་བྱས་དེ་ད་ཨོ་སི་ཀྲི་ལི་ཡའི་ནང་ལ་ད་ལྟ་འདི་གནས་ཚུལ་དེ་བྱུང་ས་གི་གནས་ཡུལ་གྱི་བོད་པ་མང་པོ་ཅིག་ཡང་སེམས་སྡུག་འགྲོ་ཅིག་གང་བསྡད་འདུག་ད་དེ་འདྲའི་བྱས་རེད་ཤག་ང་ཚོའི་ས་ཆ་དེ་བེད་ཁོ་རང་བཀའ་ཤག་གོང་མ་ང་ཚོ་ལ་མར་གནང་རྒྱུ་ས་ཆ་ཅིག་རེད་ཤག་རེད། ཨ་ནི་ད་སྤེན་པ་ཚེ་རིང་འོ་འདུག་སེ་ཡ་ཁྱི་འགྲོ་གིན་ལབ་ཀྱི་འདུག་ད་སྤེན་པ་ཚེ་རིང་གིས་བཙོང་གི་རེད། ད་བཙོང་པ་ཡིན་ན་པེ་ཤག་ག་ཚོད་རག་པ་དེ་རག་པ་རེད་མ་གཏོགས་ཕར་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་ཆ་ས་ཆ་དེ་ས་ཆ་ཡག་པོ་ཡོད་ས་རེད། ཏིས་ཅིག་ཁོ་ཚོ་མའུན་ཊེན་ཨེ་རི་ཡ་ལབ་ཀྱི་འདུག་རི་དང་ཉེ་བོ་འདྲ་བོ་བྱས། ཨ་ནི་མི་ཚང་ཉར་མཁན་ཚོ་འཁྱམ་འཁྱམ་འགྲོ་ས་དང་དེ་འདྲ་ཡིན་ཙང་། ཁ་ཤས་ལ་ཨེ་ཀར་6-7་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཨེ་ཀར་6-7་ཟེར་ན་ས་ཆ་མང་པོ་རེད་བ། ཁ་སང་སྐད་ཆ་དེ་ངས་སྤྱི་ཚོགས་དྲ་རྒྱ་ནང་གོ་སོང་། ཨ་ནི་གོ་ནས་ངེད་ཀྱིས་བདེན་པ་མ་བརྩི་བ་ཞིག་ཨོ་སི་ཀྲི་ལི་ཡ་ནང་བསྡད་མཁན་མི་དེ་འདྲ་ཡོད་རེད། ང་ཚོ་ངོ་ཤེས་པ་དེ་འདྲ། ནམ་རྒྱུན་ང་ལ་ཅིག་དགའ་བོ་ར་བྱེད་དེ་དེ་འདྲ་ཨོ་སི་ཀྲི་ལི་ཡ་ནང་ལས་ཀ་བྱེད་མཁན་དང་དེ་འདྲ་ཁོང་ཚོ་ལ་སྐད་ཆ་དེ་ཁོང་ཚོའི་གི་དེ་ས་སྐད་ཆ་དེ་དངོས་གནས་རེད། དེ་དུས་སྤེན་པ་ཚེ་རིང་ལྟ་སྐོར་འགྲོ་བ་ས་ཆ་དེ་དེ་འདྲ་མཐོང་། ཨོ་ས་ཆ་ཆེན་པོ་དེ་འདྲ་ད་ཁྱེད་ཚོར་སྤྲད་ན་ག་བ་ཡོང་གི་རེད། ད་གང་ལྟར་ང་ཚོ་སྐུ་ཚབ་དོན་གཅོད་ཀྱི་ད་འགྲོ་སོང་བཏང་ཡ་ད་པེ་ཤག་དེ་འདྲ་དགོས་ཀྱི་འདུག་ལབ་བྱས། འོ་དེ་འདྲ་ལབ་པ་རེད་ས། ད་དེ་འདྲ་གི་ད་ཅོག་གི་ཡ་ཁྱི་ཤུ་ལ་ན་ད་མི་མང་གིས་སྤྲད་ཀྱི་མེད་ས། ད་དེ་འདྲ་ལབ་ཐུབ་ཀྱི་མ་རེད་བ། དྲང་པོ་བཤད་ན་རེད་བ། ད་དེ་ང་གནས་ཚུལ་དེ་ཁྱད་མཚར་པོ་འདྲ་བྱུང་སོང་ར། སྔོན་མ་བཀའ་ཤག་གོང་མ་སྐབས་སུ་ཡ་རྣམ་པ་ཚོ་མཁྱེན་གྱི་རེད། ད་ང་ཚོ་རྒྱ་གར་གྱི་ཀོ་རོར་5་ཟེར་ཏེ་500,000་གི་རྒྱ་གར་གཞུང་ལ་ཞལ་འདེབས་རྒྱག་མཁན་ལ་ཅིག་ཨ་རི་དང་ག་བ་ག་ས་ནས་ཞལ་འདེབས་ཅིག་བསྡུས་གནང་བ་མཐའ་མ་དེ་ཡང་པེ་ཤག་དེ་ནས་འབུམ་ག་ཚོད་རེད། 50 60་ཅིག་ཡང་སྤེན་པ་ཚེ་རིང་གི་ད་ལྟ་བདམས་ཐོན་སྲིད་སྐྱོང་གི་པེ་ཉར་སོང་བ། ཆ་ཚང་ཅིག་ཕར་མ་སྤྲད་པ་ཕ་ནས་ཡང་ཏིས་ཅིག་ཟ་རོགས། ད་ཟ་ཟེར་ན་ཉར་ཏིས་འགྲོ་སོང་བཏང་རོགས། ད་གང་ལྟར་མ་ལྟར་བྱས་པ་ད་ད་ལྟ་ཡིན་ནའི་ས་ཆ་དེ་འདྲ་འཕྲོ་འདི་ཚོ་ང་ཁྱད་མཚར་པོ་རེད་མཐོང་གི་འདུག་ར། སྤྱིར་བཏང་ང་ཚོ་ཕྱི་རྒྱལ་ཁག་དེ་བ་ལ་དངོས་གནས་བོད་པ་མང་པོ་ཅིག་ལ་ས་ཆ་རག་གི་ཡོད་མ་རེད། བོད་པ་ཚང་མ་མཉམ་དུ་བསྡད་ད་སྤྱི་ཁང་དང་སློབ་གྲྭ་དེ་འདྲ་རྒྱག་གི་ས་ཆ་ཡོད་ན་ཡག་པོ་རེད་བ། ད་ང་ཚོ་ཚང་མ་ལ་འདི་མེད་པའི་དཀའ་ལས་རེད་བ། ས་ཆ་ཉོས་ན་གོང་ཆེན་པོ་རེད་བ། ད་ཨོ་སི་ཀྲེ་ལི་ཡ་ལ་བོད་འདྲའི་ས་ཆ་ཅིག་ཡོད་ས་ད་ཡོད་རྒྱུ་དེ་བཀའ་ཤག་གོང་མ་གི་མི་མང་ལ་མར་གནང་། ད་ད་ལྟའི་བཀའ་ཤག་ཡང་ས་ཆ་དེ་ཡར་འཕྲོག་དེ་འདྲའི་གི་ད་ཕྱག་ལས་གནང་གི་ཡོད་ས་རེད་རོ། དེ་ཚོ་ང་ཏོག་ཙམ་ག་ལབ་དགོས་རེད། ད་ང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་ཆ་མཚོན་ན་སྔོན་མ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་སྐབས་སུ་ས་ཆ་མང་པོ་ཞིག་བཙོང་རོ། བཙོང་ནས་ད་དེ་དུས་དེ་སྐད་ཆ་བཤད་མཁན་མང་པོ་བྱུང་ཡོད་རེད། དྲང་པོ་ཞུས་པ་ཡིན་ན། ད་དེ་དུས་ཟམ་གདོང་རིན་པོ་ཆེ་བཀའ་གསུང་ཡས། ཟམ་གདོང་རིན་པོ་ཆེ་གསུང་ཡས་དེ་ཐུགས་ཁག་མེད་བཟོ་ཞིག་དེ་དུས་ག་ལ་ས་ཆ་ཚང་མ་ལ་ཁེ་བཟང་མི་འདུག་གསུངས་རོ། ཁེ་བཟང་མེད་ག་ལ་ཚང་མ་གྱོང་སྒང་ལ་འགྲོ་བསྡད་ཀྱི་འདུག་དེ་ལས་བཙོང་ན་ཡག་ས་སོང་འདུག་བཙོང་གནང་བ་རེད། ཡིན་པ་ཡིན་ནའི་ད་ད་ལྟའི་དུས་ཚོད་ལ་བསམ་བློ་བཏང་དུས་ག་ལ་སྔོན་མ་ས་ཆ་བཙོང་བ་ཚོ་དང་པོ་ཞིག་ན་ནོར་འཁྲུལ་འདྲ་བོ་ཞིག་རེད་འདུག་བ། དེ་ཙམ་མ་ཡིན་པར་དེ་ན་ང་རང་ཚོ་ནང་སྲིད་བཀའ་བློན་ཟུར་པ་ཁོ་ལག་ཚ་བསོད་ནམས་སྟོབས་རྒྱལ་གྱིས་དེབ་སྲི་ཞུ་བ་ཞིག་ཉིན་དེབ་ནས་དེ་ནང་ལ་ཡང་ད་ག་རང་བྲིས་ཡོད་རེད། ས་ཆ་བཙོང་བ་ནི་དཔེ་མི་སྲིད་པའི་གྱོང་ཆེན་པོ་རེད་ཟེར་ནས་ཁོ་རང་གི་ཉམས་མྱོང་དང་འབྲེལ་བའི་ཐོག་ནས་གསུངས་ཡོད་རེད། ད་དེ་འདྲས་གསུངས། ད་ད་ལྟ་སྤེན་པ་ཚེ་རིང་འདྲ་བོ་ནི་ཟམ་གདོང་རིན་པོ་ཆེ་དགེ་ཕྲུག་རེད། ད་དེ་འདྲའི་འདྲ་ཐོག་ནས་འགྲོ་གི་ཡོད་ན་མེད་ན་མི་ཤེས་རེད། རྒན་གྱིས་ཉི་མ་ཞིག་བཙོང་། ད་ངའི་སྐབས་སུ་ད་ངའི་སྐབས་སུ་ཡང་ཁ་ཤས་ཀྱིས་མ་བཙོང་ན་འགྲིག་གི་མ་རེད་འགྲོ་བསམ་གྱི་ཡོད་ན། དངོས་གནས་བྱས་ན་ད་རྒན་གྱི་རྗེས་སུ་འབྲངས་པ་ཡིན་ན་བཀའ་ཟུར་16་དངོས་གནས་བྱེད་དགོས་ན་དེ་འདྲས་བྱས་ད་མ་རེད་བ་ཡ། དྲང་པོ་བཤད་ན་རེད་བ། འོ་དེ་འདྲས་ཀྱི་ད་ཨོ་སི་ཀྲེ་ལི་ཡ་ནས་གནས་ཚུལ་དེ་འདྲས་ཞིག་འདུག་སོ་སོ་ད་དེ་ཅི་ཐབས་སྐྱོ་བོ་རེད་མཐོང་སོང་ར། ཁོ་རང་དང་པོ་ལངས་དུས་ག་ལ་ནི་ད་ཞེ་པོ་བྱེད་ཀྱིན་ཡིན་ལངས་རེད། བཀའ་ཤག་གོང་མ་ལ་ལྷག་པ་དེ་འདྲས་བྱེད་ཀྱིན་ཡིན་ཅེས་ཁོ་རང་དེ་འདྲས་གསུངས་བྱས་ཡར་བཞེངས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཟུར་16་ཡིན་ན་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ལ་གདོང་ལེན་ཞེ་པོ་བྱེད་ཀྱིན་ཡིན་ཅེས་གསུངས་པ་དེ་ནས་ད་གས་མཐོང་ཡ་ཅིག་མི་འདུག་བ། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ལ་ཡང་གདོང་ལེན་བྱེད་མཁན་རྣམ་པ་ཚོ་མཐོང་ཡ་ཅིག་མི་འདུག་བ། ཨ་ནི་ཅིག་གི་མང་ཚོགས་གཏམ་བཤད་ཀྱི་ལ་ཅིག་བྱེད་ཀྱིན་གཉིས་བྱེད་ཀྱིན་ལ་ཡ་དེ་དེ་ཙམ་གདོང་ལེན་བྱེད་སྟངས་ཡིན་པ་ཡིན་དུས་ལས་སླ་པོ་ར། དེ་ང་ཡི་ལ་ཆོག་ར། དེ་འདྲའི་གི་ད་གནས་ཚུལ་ཞིག་ཨ་ནི་བོད་རྒྱ་ཞི་མོལ་འདྲ་བོ་ཡིན་པ་ཡིན་ན་སྔོན་མ་བཀའ་ཤག་གོང་མ་སྐབས་སུ་བྱུང་ཡོད་མ་རེད། ད་དེ་ཞེ་པོ་ནོར་འཁྲུལ་རེད། ད་ཁོ་སྐབས་སུ་ཞེ་པོ་བྱེད་མཁན་ལར་དེ་ད་ལྟ་བར་དུ་ལོ་གཉིས་ད་ལོ་གཉིས་སྒང་ལ་འགྲོ་གི་ཡོད་རེད། དེ་ནས་གོ་ཡ་ཅིག་མི་འདུག་བ། ད་དུང་ཡིད་ཆེས་བརླག་སོང་། རེ་བ་བརླག་སོང་ན་འགྲོ་བསྡད་ཀྱི་མ་གཏོགས་ད་ཡིད་ཆེས་ཆེ་རུ་འགྲོ་སོང་། རེ་བ་ཆེ་རུ་འགྲོ་སོང་། དེ་འདྲའི་གོ་ཡ་ཅིག་མི་འདུག་བ། སོང་ཙང་དེའི་གནས་ཚུལ་གཅིག་རྣམ་པ་ཚོ་ལ་དེ་ཞུས་ན་བསམ་སོང་ར། འོ་དེ་ཨོ་སི་ཀྲེ་ལི་ཡ་གི་གནས་ཚུལ་རེད། ཡང་རྣམ་པ་ཚོ་ཡིད་མ་ཆེས་པ་ཡིན་ན་སོ་སོ་ས་གནས་ལ་འབྲེལ་བ་ཡོད་པ་ཡིན་ན་ཨོ་སི་ཀྲེ་ལི་ཡ་ལ་ཕེབས་པ་ཚོར་ཕར་འབྲེལ་བ་བྱེད་བྱས་ག་འདྲ་ག་འདྲ་རེད་སྐད་ཆ་དྲིས་པ་ཡིན་ན། ཨ་ནི་ངའི་སྐད་ཆ་དེ་བདེན་པ་ཡིན་ན་རྫུན་མ་ཡིན་ན་རྣམ་པ་ཚོ་ཧ་གོ་འགྲོ་གི་ར། སྐད་ཆ་ག་རེ་ཡིན་ན་རྫུན་བཤད་ནས་ཆོག་ས་གང་ཡོད་མ་རེད་བསམ་གྱི་ཡོད། འོ་འདིའི་གནས་ཚུལ་གཅིག་རེད། ད་འདི་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་གནས་ཚུལ་གཅིག་འདི་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དེང་སང་ཁ་སང་ཉི་མ་ཁ་ཤས་ཅིག་ནས་ད་ག་རེ་གཞི་རིམ་མི་མང་གི་རེ་འབོད་ཡིན་གྱི་ལབ་བྱས་ཚོགས་པ་དེ་འདྲས་ཅིག་ད་སྤྱིར་བཏང་ཚོགས་པ་དེ་ཁ་སང་ཉི་མ་ནས་ཡོད་རེད། ཚོགས་པ་དེ་ཉི་མ་དང་པོ་རྡ་རམ་ས་ལ་དང་ཁོང་ཚོ་ད་ང་ཚོ་སེ་ར་བྱེས་ཨ་མདོ་ཁང་ཚན་གྱི་སྐུ་ཞབས་ད་དགེ་བཤེས་ར་ཁོ་རང་བློ་བཟང་བསམ་གྲུབ་རེད། མཚན་དངོས་གནས་དེ་ཐུབ་བསྟན་བསམ་གྲུབ་ན་བློ་བཟང་བསམ་གྲུབ་ཅིག་རེད། ད་གང་ལྟར་དྲ་མིང་འོད་དཀར་ཅན་གསུང་གི་འདུག་ཁོ་རང་ཚོ་དང་ཁོ་ཚོ་དང་གཙང་ཞི་བདེ་དང་ཁོ་རང་ཚོ་ཁ་ཤས་ཅིག་རྡ་རམ་ས་ལ་ལ་ཁོ་ཚོ་ཚོགས་འདུ་ཚོགས་དེ་འདྲ་གནང་སོང་། ཁོ་ཚོ་རྣམ་པ་ཚོ་གསན་ཡོད་རེད། ད་ལྟ་འོད་རྒན་འོད་དཀར་ཅན་ཨ་ནི་ཅིག་ས་སྐྱ་སེ་ར་ལ་ངུ་འགྲོ་ཞུ་བྱེད་ས་དེ་ཚོ་ད་དེ་ནས་མར་བཙུགས་རྒྱུ་ཅིག་རེད། ད་ད་ལྟ་གཞི་རིམ་མི་མང་གི་རེ་འབོད་ལ་ཚོགས་པ་ད་ལྟའི་ཆར་སྐབས་གཉིས་པ་འགྲོ་ཞུ་འགྲོ་བསྡད་ཀྱི་ཡོད་ས་རེད། ཁ་སང་སྤྱི་ཚོགས་དྲ་རྒྱ་དེ་འདྲ་ནང་མི་ཁོ་ཚོ་སྐབས་གཉིས་པའི་གི་རྒྱུན་ལས་གསར་པ་བདམས་རེད་ལབ་བྱས་ཤོག་གུ་འགྲོ་དེ་འདྲ་འགྲོ་གི་འདུག་ད་བདེན་པ་ཡིན་མི་ཤེས། ཚོགས་གཙོ་འདྲ་བོ་དེ་ཧྥ་རན་སི་གི་ཨ་མ་ལགས་ཤིག་དང་ཨ་མ་ལགས་མིག་ཤེལ་གྱོན་དེ་ངའི་སྤྱི་ཚོགས་དྲ་རྒྱ་ནང་ཕེབས་ཀྱི་ད་ཁོ་རང་མོ་རང་རེད་ཤག་ཧྥ་རན་སི་གི་ཨ་མ་ལགས་དེ་སོང་ཙང་ད་དེ་ཚོ་གི་ད་ཁོ་ཚོའི་གི་ད་ཚོགས་པ་འདྲ་བོ་ཚོ་དེང་སང་ཡང་སྤྱི་ཚོགས་དྲ་རྒྱ་ནང་དེ་འགྲོ་བསྡད་ཀྱི་འདུག་ད་ཁོ་ཚོའི་གི་འཆར་གཞི་འདྲ་བོ་དེ་ད་སྤྱི་ཟླ་9་པ་ནང་ལ་ཡ་སྤྱི་འཐུས་རྡ་རམ་ས་ལ་ལ་ཡ་ཕེབས་བྱས་ཁོ་རང་ཚོ་ཕར་འགྲོ། ཨ་ནི་ད་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱབ་པའི་གི་ད་འཆར་གཞི་འདྲ་བོ་ཞིག་ཁོ་ཚོ་ཚོས་སྒྲིག་བསྡད་ཀྱི་འདུག་འོ་འདི་གནས་ཚུལ་གཅིག་རེད། ད་འདི་ཚོ་འདི་བྱས་འདི་ནས་ད་འདི་ནང་ལ་ད་ཁོང་ཚོའི་གི་ད་ཚོགས་པའི་གི་ཡན་ལག་འདྲ་བོ་གཅིག་དེ་ད་སྦེ་ལ་ཀོ་པི་གཞིས་ཆགས་ལ་ཡོད་ས་རེད། སྦེ་ལ་ཀོ་པི་གཞིས་ཆགས་ཀྱི་ཚོགས་གཙོ་འདྲ་བོ་དེ་རྣམ་པ་ཚོ་ཁ་སང་གཏམ་ཚེ་ལགས་ཀྱི་ཐད་གཏོང་ནང་ལ་གསུངས་ཡོད་རེད། སྤུ་རང་རྣམ་རྒྱལ་ཁོ་རང་གི་མིང་ལ་དངོས་གནས་རྣམ་རྒྱལ་ཟེར་གྱི་འདུག་ཡིན་ན་ཁོ་རང་ད་སྤུ་རང་ཡིན་ས་ར་ཕ་ཡུལ་འགྲོ་དེ་ནི་ཡང་ཁོ་རང་ཡང་ཟམ་གདོང་རིན་པོ་ཆེ་དགེ་ཕྲུག་རེད་འདུག་ཟམ་གདོང་རིན་པོ་ཆེ་དགེ་ཕྲུག་ཡིན་ཟེར་ཁོ་རང་གིས་སྤོབས་པ་ཆེན་པོའི་ཐོག་ནས་གསུང་གི་འདུག་ད་མི་ཡིན་ན་ཟམ་གདོང་རིན་པོ་ཆེ་དགེ་ཕྲུག་ཡིན་ལབ་བྱས་མི་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱག་ག་འགྲོ་ན་མི་ཟམ་གདོང་རིན་པོ་ཆེ་གིས་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱབ་དེ་འདྲ་ད་གསུང་ཡོད་ཀྱི་མ་རེད་བསམ་གྱི་ཡོད་རོ། ཟམ་གདོང་རིན་པོ་ཆེ་ཝཱ་ར་ཎ་སི་ལ་ཡུན་རིང་པོ་དེ་ག་ཕྱག་ལས་གནང་ཡོད། སྤྱི་འཐུས་གྲོས་ཚོགས་ནང་ལ་ཕྱག་ལས་དེ་ག་གནང་ཡོད་ར་ནི་བཀའ་ཤག་ནང་ལ་ཕྱག་ལས་གནང་ཡོད་རེད། དེ་ནས་ཟམ་གདོང་རིན་པོ་ཆེ་མི་རང་གིས་བཙུགས་བཞག་པའི་དཀའ་ལས་བརྒྱབ་ནས་བཙུགས་བཞག་པའི་སྤྱི་འཐུས་གྲོས་ཚོགས་དེ་ལ་ངོ་རྒོལ་བརྒྱབ་ཟེར་ཁོ་རང་དགེ་ཕྲུག་སུ་གང་ལ་ངས་གསུངས་ཡོད་རེད་བསམ་གྱི་མི་འདུག་ར། སོང་ཙང་དགེ་ཕྲུག་ཚོའི་ངོས་ནས་ནི་བཀའ་མོལ་གནང་པའི་སྐབས་སུ་ཅིག་ཟམ་གདོང་རིན་པོ་ཆེ་དགེ་ཕྲུག་ཡིན་ཞུ་སོ་སོས་ལས་ཀ་ཡག་པོ་དེ་འདྲ་བྱས་ཡོད་ན་དངོས་གནས་འགྲིག་གི་རེད་དེ། ནས་ལས་ཀ་ཅིག་ཁྲིམས་ཐོག་ནས་ཡག་པོ་རེད་མ་རེད་དེ་ང་ཚོ་གས་ཞུ་ཐུབ་ཀྱི་མ་རེད་དེ། གང་ལྟར་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་རེད། སྤྱི་ཚོགས་ཀྱི་འཕེལ་རིམ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཅིག་བསམ་བློའི་འཁྱེར་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་ཚོ་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱག་དེ་སུ་ཡིན་ཡག་པོ་བརྩི་གི་མ་རེད་བ། ང་ཚོའི་ཉམས་པ་སླར་གསོ་གི་ངོས་ནས་ཆ་བཞག་པ་ཡིན་ན་ཡང་པར་ཅིག་ལ་ང་ཚོས་ངོ་རྒོལ་བརྒྱབ་ཡིན་ན་ང་ཚོས་ངོ་རྒོལ་བརྒྱབ་པའི་དེ་བཀའ་ཤག་ལ་ངོ་རྒོལ་བརྒྱབ་ཡོད་མ་རེད་ལ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ང་ཚོས་ངོ་རྒོལ་བརྒྱབ་ཡོད་མ་རེད། ང་ཚོས་ངོ་རྒོལ་སུ་ལ་བརྒྱབ་ཡོད་ལབ་ན། ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་རྫུན་མ་དེ་གྱད་དེ་མར་ཐོན་དགོས་ཡོད་ཅེས་དེ་ང་ཚོས་ངོ་རྒོལ་བརྒྱབ་ཡོད་རེད། དེ་མུ་མཐུད་ནས་རྒྱབ་ཀྱི་རེད། ག་ཟེར་ན། ཁྲིམས་ཞིབ་ཁང་ནང་ལ་ཡོད་པའི་མི་དེ་རྫུན་མ་ཡིན་པ་དེ་ང་ཚོས་གཅིག་པོ་མ་རེད། སྤྱི་འཐུས་གྲོས་ཚོགས་ཀྱིས་ངོས་ལེན་བྱེད་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལ་རྣམ་པ་ཚོ་ཡིག་ཆ་ཨང་39་པ་ཟེར་དེ་དེ་སྒང་ལ་འགྲོ་བསྡད་ཡོད་རེད་བ། སོང་ཙང་། ཨ་ནི་བཀའ་ཤག་ལ་ངོ་རྒོལ་བརྒྱབ་པའི་དང་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་བརྒྱབ་པའི་འདི་ད་དར་ནག་གི་ལུགས་སྲོལ་འདྲ་བོ་ཞིག་རེད་འདུག་ཨ། ཁོ་རང་ཚོའི་ཉི་མ་ནས་འདི་ད་ཉི་མ་བཀའ་ཤག་གོང་མའི་སྐབས་སུ་ཡང་དར་ནག་ཚོ་རྡ་རམ་ས་ལར་འགྲོ་བྱས་ངོ་རྒོལ་བརྒྱབ་པ་རེད། ཁོ་རང་ཚོ་ངོ་རྒོལ་བརྒྱབ་པ་རེད། ད་ལྟ་ཡིན་པ་ཡིན་ནའི་ད་སྤྱི་འཐུས་གྲོས་ཚོགས་ད་ཉི་མ་བཀའ་ཤག་སྐབས་སུ་ཁོ་རང་ཚོ་ངོ་རྒོལ་བརྒྱབ་བྱས་ཁོ་རང་ཚོ་འདོད་པ་ནང་བཞིན་གྱི་བཀའ་ཤག་ཅིག་མགོ་ལ་སྐད་བརྒྱབ་བརྒྱབ་མཐའ་མ་དེ་ལ་ཁོ་རང་ཚོ་འདོད་པ་ནང་བཞིན་ད་བཀའ་ཤག་ཅིག་ཡར་བྱུང་བ་རེད། ད་སྤེན་པ་ཚེ་རིང་འདྲ་བོ་ཅིག་ཡར་བྱུང་བ་རེད། ད་ཡིན་པ་ཡིན་ནའི་ད་ཁོ་རང་ཚོའི་འདོད་པ་ནང་བཞིན་གྱི་བཀའ་ཤག་དེ་ཡི་ལས་དོན་གྱི་ཐོག་ལ་དྲི་བ་བཏང་མཁན་དེ་སྤྱི་འཐུས་ཡིན་པ་སོང་ཙང་ད་ཡང་སྤྱི་འཐུས་ལ་ངོ་རྒོལ་རྒྱག་ག་དེ་ཚོ་འགྲོ་བསྡད་ཀྱི་འདུག་ད་དེ་ཚོ་ཨ་ནི་ཏག་ཏག་རེད་མ་རེད་ཟེར་ཏེ་རྒྱ་ཆེ་མང་ཚོགས་ཀྱི་ཐག་གཅོད། ཁྲིམས་ཐོག་ནས་དེ་ཚོ་གས་ལས་གས་ཡོད་མ། ཁྲིམས་ཀྱི་ཐོག་ནས་ངོ་རྒོལ་རྒྱབ་ཆོག་གི་ཡོད་རེད། ཡིན་ནའི་ང་ཚོ་གནས་ཚུལ་མང་པོ་ཅིག་ཁྲིམས་ཀྱི་ཐོག་ནས་ཆོག་གོ་ཆོག་གོ་ལབ་ན་ཚང་མ་བྱེད་དེ་འདྲ་གས་ཡོད་མ་རེད་བ། དྲང་པོ་ཞུས་པ་ཡིན་ན་རེད་བ། དེ་ང་ཚོ་ཁྲིམས་ཁང་ཁོ་རང་གིས་ད་ག་རང་བྱེད་ཀྱི་མི་འདུག་བ། དེ་ན་ང་ཚོ་བཙན་བྱོལ་ཡོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཆ་མཚོན་པ་ཡིན་ན་ཁྲིམས་ཞིབ་ཁང་ཁོ་རང་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཁྲིམས་ཀྱི་ཐོག་ནས་ཆོག་གོ་ལབ་ན་ཚང་མ་ལ་དེ་བྱེད་ཀྱི་མི་འདུག་བ། ང་ཚོ་ཁམས་བྱུང་20་པ་ན་ལྟ་དང་ཧབ་གསལ་པོ་གསལ་རྐྱང་ཡོད། ད་ངས་ལབ་མ་དགོས་པ་བྱེད་གང་འདིར་ར། དེ་འདྲ་ཡིན་དུས་ ད་དེ་ནས་གནས་ཚུལ་ཧ་དེ་ད་དེའི་ནང་ལ་ཧ་གོ་དགོས་ཅི་དེ་ག་དུ་ར་བ་ནི་དཔེར་ན་སྦེལ་ཀོབ་པའི་ནང་ལ་ཡོད་པའི་ད་གཞི་རིམ་མི་མང་གི་ཁོང་ཚོའི་ཚོགས་པ་གི་ཚོགས་གཙོ་འདྲ་བོ་དེ་སྤུ་རང་རྣམ་རྒྱལ་རུ་ཆགས་ཏེ། སྤུ་རང་རྣམ་རྒྱལ་ལབ་ཡི་མི་དེ་མི་ཁོ་རང་ག་རེ་རེད་ཞེས་ལབ་པ་ཡིན་ན། ད་སྤྱིར་བཏང་གི་ད་ང་མི་སྒེར་ལ་ང་འགྲོ་ཡ་འདོད་པ་ཟེར་མཁན་མེད་ན། ངས་ག་རེ་བཤད་ཀྱི་ཡོད་ན་ཁོ་རང་འདྲ་བོ་ཡིན་ན་དབུས་གཙང་གི་དྷ་རམ་ས་ལ་དབུས་གཙང་གི་དབུས་རྒྱུན་ལས་ཆགས་བསྡད་ཀྱི་འདུག་ད་འདི་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་འདུག་ཁོ་རང་མི་སྒེར་གྱི་ངོས་ནས་རྡ་རམ་ས་ལ་དབུས་གཙང་གི་དབུས་རྒྱུན་ལས་གཅིག་བྱས། ཨ་ནི་སྦེལ་ཀོབ་པའི་ས་གནས་ཀྱི་ད་མངའ་རིས་ཚོགས་པ་ཡོད་ར། སྦེལ་ཀོབ་པའི་ས་གནས་མངའ་རིས་ཚོགས་པ་གི་ཚོགས་གཙོ་ཆགས་བསྡད་ཡོད་དོ། ད་ཁོ་རང་ཐ་ན་དར་ནག་གི་དེའི་ཚོགས་གཙོ་ཆགས་བསྡད། ད་དེ་ཚོ་ད་ཕར་བཞག་གི་ཡིན་ན་ཡང་ད་ཁོ་ཡ་ཆེ་ཤོས་དེ་ཁོ་ག་ས་ནས་སྦེལ་ཀོབ་པའི་ས་གནས་མངའ་རིས་ཀྱི་ཚོགས་གཙོ་གཅིག་དང་རྡ་རམ་ས་ལ་དབུས་གཙང་གི་དབུས་རྒྱུན་གཅིག་ཆགས་བསྡད་ཡོད་དོ། ད་དེ་འདྲའི་རྐུབ་བཀྱག་ལ་བསྡད་མཁན་མི་གཅིག་གིས་ད་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱག་ཡ་གི་གནས་འགྲོ་ཞིག་ཁྲིད། ཚོགས་འདུ་གི་གནས་འགྲོ་ཞིག་ཁྲིད་ནས་འགྲོ་བ་ཡིན་ན། དེའི་རྣམ་པ་ཚོ་ཡང་བསམ་བློ་བཏང་དགོས་ཡ་ཞིག་རེད་བསམ་གྱི་འདུག་ག་ཚོད་ཏག་ཏག་བྱེད་ཀྱི་ཡོད་མེད། ད་ཁོ་རང་དབུས་གཙང་གི་དབུས་རྒྱུན་ལས་དང་སྦེལ་ཀོབ་པའི་མངའ་རིས་ཚོགས་པའི་ཚོགས་གཙོ་གི་མིང་འཁྱེར་ཚུན་རྒྱ་ནག་གཞུང་ཚབ་ལ་ངོ་རྒོལ་རྒྱག་གར་འགྲོ་བ་ཡིན་ན། དེ་འགྲིག་དེ་བས་དབུས་གཙང་གི་དབུས་རྒྱུན་ལས་ཀྱི་ཐོག་ནས་མ་ཡིན་ན་དངོས་གནས་སྤོབས་པ་འཁྱེར་འོས་པའི་ལས་ཀ་ཅིག་རེད། ཨ་ནི་མངའ་རིས་ཀྱི་ཐོག་ནས་ཡིན་པ་ཡིན་ན་དེ་སྤོབས་པ་བྱེད་ཆོག་པའི་ལས་ཀ་རེད། ག་ཟེར་ན་ཁོ་དགྲ་བོ་ལ་དགྲ་བོ་ངོ་ཤེས་པའི་ཐོག་ནས་རེད་བ། བློ་བཟང་ཚུལ་ཁྲིམས་རྒན་ལགས་ཐུགས་བཀྲ་ཤིས་བདེ་ལེགས། དགྲ་བོ་ལ་དགྲ་བོ་ངོ་ཤེས་པའི་ཐོག་ནས་ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས། རྒྱལ་ཁབ་དང་མི་རིགས་ཀྱི་དགྲ་བོ་ལ་གདོང་ལེན་བྱས་ཡོད། རྒྱལ་ཁབ་དང་མི་རིགས་ཀྱི་དགྲ་བོ་ལ་ངོ་རྒོལ་རྒྱག་སྐད་འབོད་རྒྱག་དེ་རྒྱལ་ཁབ་གཅིག་ལ་ལྟོས་ཏེ་ཡག་པོ་ཞེ་པོ་ཅིག་རེད། རྒྱ་ནག་ལ་ལྟོས་ན་ཡག་པོ་ཡིན་ན་མིན་ན་མི་ཤེས་ཏེ། ང་རང་ཚོ་རྒྱལ་ཁབ་ལ་ལྟོས་ཏེ་ཡག་པོ་རེད། ལས་ཀ་དེ་ཚང་མས་བྱེད་དགོས་ཡས་ཅིག་རེད། ཚང་མས་ཀྱིས་བྱེད་དགོས་ཡས། ཚང་མས་ཀྱིས་བསྟོད་ར་བཏང་དགོས་ཡས། ཚང་མས་ཀྱིས་ཡི་རང་བྱེད་དགོས། ཚང་མས་ཀྱིས་ལེགས་སོ་བྱེད་དགོས། ཚང་མས་ཀྱིས་ད་བྱེད་དགོས་ཡས་ཅིག་རེད། ཡིན་པ་ཡིན་ན་དེ་མ་ཡིན་པ་བྱས། ཨ་ནི་མངའ་རིས་སྦེལ་ཀོབ་པའི་མངའ་རིས་ཀྱི་ཚོགས་གཙོ་རྐུབ་བཀྱག་མིང་ཅིག་དེ། དབུས་རྡ་རམ་ས་ལ་དབུས་གཙང་གི་དབུས་རྒྱུན་ལས་ཀྱི་མིང་ཅིག་འཁྱེར་བྱས། ལས་ཀ་དེ་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱག་གར་ཕྱིན་པ་ཡིན་ན། དེ་ཡང་དབུས་གཙང་དབུས་རྒྱུན་ལས་ཀྱི་རྐུབ་བཀྱག་སྒང་བསྡད་མཁན་མི་ཅིག་བྱས་རེད་མ་རེད་ཟེར་དེ། རྡ་རམ་ས་ལ་དབུས་གཙང་ཁོ་རང་ཚོས་ཐག་བཅད། ང་བྱེད་དོ་ཟེར་མཁན་མེད་རོ། ཐག་བཅད་རེད། ད་ག་ནང་བཞིན་གྱི་དེ་འདྲའི་རྐུབ་བཀྱག་ཞིག་སྒང་བསྡད་བྱས་ལས་ཀ་དེ་བྱེད་པ་ཡིན་ན་ཏག་ཏག་རིང་པོ་རིང་པོ་མ་རེད། དེ་ཡང་མངའ་རིས་ཁོ་རང་ཚོའི་གི་ཚོགས་པ། ང་དྲང་པོ་ཤོད་པ་ཡིན་ན་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་གི་ཚོགས་པ་སུ་གང་གི་ང་གྲས་ལ་སྐྱིད་སྡུག་ལ་ང་མེད་ད། ང་འགྲོ་བ་ཡིན་ན་ད། བཙན་བྱོལ་སྤྱི་ཚོགས་ནང་གི་ད་མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་ཡིན་ན་རེད། ད་སུ་གང་གི་ཚོགས་པ་གང་སྐྱིད་སྡུག་ལ་མེད་ད། གཞོན་ནུ་ཚོགས་པ་སྐྱིད་སྡུག་ལ་མེད་ད། མང་པོ་སུ་གང་ག་ལ་ང་མེད་རེད་བ། དཔེར་ན་ཉམས་པ་སླར་གསོ་གིས་སྔོན་མ་ང་ལ་རྒྱུན་ལས་བྱེད་རོགས་བྱེད་ཟེར་ང་ལ་ལབ་ཡོད་རེད་ད། ངས་རྣམ་པ་ཚོ་ད་དེ་རིང་དྲང་པོ་བཤད་ན། ཉམས་པ་སླར་གསོ་ང་ལ་རྒྱུན་ལས་བྱེད་རོགས་བྱེད་ཟེར་ང་ལ་ལབ་ཡོད་རེད་ན། ངས་རྒྱུན་ལས་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། ང་རང་ནམ་རྒྱུན་ནས་རང་དབང་གི་ཐོག་ནས་བསམ་ཚུལ་བཤད་འགྲོ་མཁན་མི་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཡང་ང་ཉམས་པ་སླར་གསོ་གི་རྒྱུན་ལས་རྐུབ་བཀྱག་སྒང་ལ་བསྡད་པ་ཡིན་ན། ཉམས་པ་སླར་གསོ་གི་མི་བསམ་བློ་ལ་ཁོ་རང་ཚོ་ཚོགས་པའི་ལངས་ཕྱོགས་ཡོད་རེད། བཤད་ཆོག་དང་མ་ཆོག་མ་བཤད་སྔོན་ལ་ཡང་ཚོགས་གཙོ་ལ་བཀའ་འདྲི་ཞུ་གི་དེ་འདྲ་མང་པོ་ཞིག་འགྲོ་སྟངས་ཤིག་འདི་ངས་ཡོང་གི་མ་རེད། རེད་བ། སོང་ཙང་ང་རང་རང་དབང་གི་ཐོག་ནས་བསམ་ཚུལ་བཤད་བྱས་ན་འགྲོ་འདི་ད་ག་ལ་བསྡད་ཀྱི་ཡིན། ཁྱེད་རང་ཚོ་ཚོགས་པ་ལ་ངའི་ངོས་ནས་རྒྱབ་སྐྱོར་བྱེད་དགོས་དེ་ན་བརྒྱ་ཆ་100་རྒྱབ་སྐྱོར་བྱེད་ཀྱི་ཡིན། པེ་ཤག་ཞལ་འདེབས་རྒྱག་དགོས་ཡིན་ན་རེད། དེ་བ་ལ་ད་ཅིག་ང་ཚོ་ཨའི་ཌི་ཡ་སི་ལབ་ཀྱི་རེད་བ། བསམ་ཚུལ་ཕར་ཚུར་ཅིག་ལེགས་སྤེལ་ཉེས་འགོག་བྱེད་དགོས་ཡ་དེ་འདྲ་ཡིན་ན་རེད། ཡང་ཅིག་དེ་བ་ལ་སྐྱོན་ཆ་ཡོད་སང་དེ་འདྲ་ཆོག་དེ་ངས་བྱེད་ཀྱི་ཡིན་ཟེར་ན་ང་རྒྱུན་ལས་རྐུབ་བཀྱག་སྒང་ང་བསྡད་ཀྱི་མེད་ཟེར་བྱས་ངས་དེ་དུས་གསལ་པོ་ལབ་ཡོད་རེད། ག་ཟེར་ན། ང་རང་དབང་གི་ཐོག་ནས་བསམ་ཚུལ་བཤད་འགྲོ་དེ་ངས་བྱེད་རེད། ཉམས་པ་སླར་གསོའི་རྒྱུན་ལས་བྱེད་ན་ཉམས་པ་སླར་གསོ་ཁོ་རང་ཚོ་ཚོགས་པའི་གི་འགྲོ་སྟངས་ཅིག་ང་ལ་འགྲོ་དགོས་ཀྱི་རེད། ཡོང་གི་མ་རེད་ཟེར། ངས་དེ་བྱས་ན་ང་ཉམས་པ་སླར་གསོ་རྐུབ་བཀྱག་སྒང་ལ་བསྡད་ཡོད་མེད་ན། ཉམས་པ་སླར་གསོ་གི་ཚོགས་མི་དངོས་གནས་ཚོགས་མི་སྤུས་དག་པོ་ཞིག་ནས་ང་ད་ལྟ་བར་བསྡད་བསྡད་ཡོད་རེད། མ་འོངས་པ་ནས་བསྡད་ཀྱི་རེད། གལ་སྲིད་ཉམས་པ་སླར་གསོ་ཡོད་པ་དེ་ཚོ་ང་ཉམས་པ་སླར་གསོ་གི་ད་ཚོགས་མི་རང་རེད། ད་གང་ལྟར་རོ་ཡ། དེ་ནང་བཞིན་བྱས་རྗེས་ད་ལྟ་སྦེལ་ཀོབ་པའི་སྤུ་རང་རྣམ་རྒྱལ་འདྲ་བོ་ཆ་མཚོན་པ། ངས་སྤུ་རང་རྣམ་རྒྱལ་ཁོ་རང་འབོད་སྐུལ་ཡིན་རོ། ཁྱེད་རང་གིས་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱག་བཀའ་ཤག་ལ་ངོ་སོ་ལ་ངོ་རྒོལ་རྒྱག་ན་རྒྱག་དེ་ལ་ང་མོས་མཐུན་མེད། ཡིན་པ་ཡིན་ན་ངས་བྱེད་ཆོག་གི་མ་རེད་ཟེར་ང་ཁྱེད་ལབ་ཡ་མེད། ཡིན་པ་ཡིན་ན་ཡང་ངས་ག་རེ་བཤད་ཀྱི་ཡོད་ཞུས་པ་ཡིན་ན། ཁྱེད་རང་ང་སྦེལ་ཀོབ་པའི་མངའ་རིས་ཚོགས་པའི་ཚོགས་གཙོ་རྐུབ་བཀྱག་ཅིག་སྒང་ལ་བསྡད། རྡ་རམ་ས་ལའི་དབུས་གཙང་གི་དབུས་རྒྱུན་གྱི་རྐུབ་བཀྱག་སྒང་ལ་བསྡད་ནས་དེ་ལས་ཀ་དེ་མ་བྱེད་ན་ཡག་པོ་ཡོད་རེད་ངས་ལབ་ཡ་ཡིན་རོ། རྡ་རམ་ས་ལ་དབུས་གཙང་གི་དབུས་རྒྱུན་གྱི་རྐུབ་བཀྱག་དེ་མ་དགོངས་པ་ཞུས། རྡ་རམ་ས་ལ་དབུས་གཙང་ཁོ་རང་ཚོ་མི་གཅིག་སྤྲད་འགྲོ་གི་ར། ད་ག་ནང་བཞིན་གྱི་ག་ལབ་དགོས་རེད། སྦེལ་ཀོབ་པའི་མངའ་རིས་ཀྱི་ཚོགས་གཙོ་ཡོད་ར། སྦེལ་ཀོབ་པའི་མངའ་རིས་ཀྱི་ཚོགས་གཙོ་རྐུབ་བཀྱག་དེ་དགོངས་པ་ཞུས་ར། ཁོ་རང་ཚོ་ཚོགས་གཞོན་ཡིན་ན་སུ་ཡིན་ཅིག་བྱེད་འགྲོ་གི་ར་བ། སྒུག་ཐོག་ན་སུ་ཡིན་ན་ཡོད་རེད། འོ་བྱས་ན་དེ་ནས་ཁྱེད་རང་དངོས་གནས་སུ་དེ་ནས་ཁྱེད་རང་མ་རང་འགྲོ་རྡ་རམ་ས་ལ་འགྲོ་ན་འགྲོ་ར། རྐང་པ་ས་ཀ་ས་མགོ་ས་ལ་བཙུགས་ནས་འགྲོ་ན་འགྲོ། གནམ་ལ་འཕུར་ནས་འགྲོ་ན་འགྲོ། གལ་བསམ་ཚུལ་གལ་མེད། ཁྱེད་རང་གི་ལས་ཀ་ལ་ང་ཚོ་མོས་མཐུན་མེད། ཡིན་པ་ཡིན་ན་ཡང་དེ་ལ་ང་ཚོ་ཞིབ་བཤད་བཤད་གལ་ཡོད་མ་རེད་རོ་ཡ། ད་ལྟའི་ཆ་ལ་ཁོ་རང་སྦེལ་ཀོབ་པའི་མངའ་རིས་ཀྱི་ཚོགས་པའི་ཚོགས་གཙོ་ཞིག་མིང་སྒང་ལ་བསྡད། རྡ་རམ་ས་ལ་དབུས་གཙང་གི་དབུས་རྒྱུན་ཚོགས་པའི་མིང་སྒང་ལ་བསྡད་བྱས་ཨ་ནི་སྤྱི་འཐུས་གྲོས་ཚོགས་ངོ་རྒོལ་རྒྱག་གར་འགྲོ་བ་ཡིན་ན། དེ་བཟང་སྤྱོད་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མ་རེད། མང་ཚོགས་ཀྱི་བསམ་པའི་འཁྱེར་ཕྱོགས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མ་རེད། བོད་པའི་སྤྱི་ཚོགས་དེ་སྤྱི་ཚོགས་གཞན་པ་དང་འདྲ་གི་ཡོད་མ་རེད། གང་ལྟར། བོད་པའི་སྤྱི་ཚོགས་ནང་ལ་ཡང་ཁོ་རང་བོད་པའི་སྤྱི་ཚོགས་རང་གི་འཕེལ་རིམ་གྱི་ཐོག་ནས་བསམ་བློ་བཏང་ན་ཁག་ཁག་ཞིག་རེད། བོད་པའི་སྤྱི་ཚོགས་རང་གི་བསམ་བློ་འཕེལ་རིམ་གྱི་ཐོག་ནས་ཆོས་ལ་དད་པ་བྱེད་སྟངས་ཁག་ཁག་ཞིག་རེད། ང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལ་ཕོ་མོ་བརྩི་སྟངས་ཤིག་ཡོད་རེད། ང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐོག་ལ་བསམ་བློ་བཏང་ན་ཁག་ཁག་ཞིག་འདུག་བ། དཔེར་ན་འཛམ་བུ་གླིང་གཞན་པ་ནང་ལ་དེ་འདྲ་ཡོད་མ་རེད། ཆབ་སྲིད། དཔེར་ན་ན་རེན་དྲ་མོ་དི་དང་ར་ཧུལ་གྷན་དྷི་གཉིས་ཅིག་རྩོད་འགྲོ་བརྒྱབ་པ་ཡིན་ན། ཅིག་ན་རེན་དྲ་མོ་དི་ཡི་སྐྱེ་དམན་དང་པ་ཕ་དང་ཨ་མ་ཚང་མ་ལ་སྐྱོན་བརྗོད་བྱས་ཤིག་འདི་རྒྱ་གར་ནང་ལ་ཡོད་མ་རེད། རྒྱ་གར་ཆབ་སྲིད་ནང་འདི་མེད། འདི་བོད་པའི་ཆབ་སྲིད་ནང་འདི་འདུག་བ། ད་ག་ནང་བཞིན་ན་རེན་དྲ་མོ་དི་གིས་ར་ཧུལ་གྷན་དྷི་ལ་བཤད་པའི་སྐབས་སུ་ར་ཧུལ་གྷན་དྷི་ཡི་སྤུན་ཀྱག་ཁོང་ཚང་མ་དེ་འདྲ་ལབ་ཡོང་མ་རེད། ཡིན་ན་ད་དེང་སང་ལབ་ཡ་རྒྱུ་མཚན་ག་ཚོད་ཁོ་ཚོ་ཕ་གིན་ཆབ་སྲིད་ནང་འཛུལ་བསྡད་ཡོད་རེད། པི་རི་ཡང་ཀ་གྷན་དྷི་ནང་ཆབ་སྲིད་ཚོགས་པ་ནང་འཛུལ་བསྡད་ཡོད་རེད། སོ་ནི་ཡ་གྷན་དྷི་ཆབ་སྲིད་ཚོགས་པ་ནང་འཛུལ་བསྡད་ཡོད་ཟེར་ན་ཁོང་ཚོ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ཆབ་སྲིད་ཚོགས་པ་ནང་མེད་སྐྱོ་ཞིག་འདུག་དེ་ཚོར་ཆེ་མཐོང་བྱེད་ཀྱི་མི་འདུག་སོང་ན་རྒྱ་གར་ཆབ་སྲིད་ཁོ་རང་འཕེལ་རིམ་ཁག་ཁག་རེད། ད་ག་ནང་བཞིན་གྱི་ར་ཧུལ་གྷན་དྷི་ན་ན་མོ་དི་གིས་དང་ཤོས་ཡི་གེ་བཏང་གི་རེད། གྲྭ་པ་ཤོག་ལབ་ནས། མོ་དི་ན་ན་དང་ཤོས་ར་ཧུལ་གྷན་དྷི་ཡི་གེ་བཏང་གི་རེད། གྲྭ་པ་ཤོག་ལབ་ནས་བཏང་གི་རེད། དེ་འདྲའི་རྒྱ་གར་ནང་དེ་འདྲའི་ཞེ་པོ་ཅིག་ཡོད་རེད། བོད་པ་ནང་དེ་ཡོད་མ་རེད་ད་ཡང་། ད་རྒྱ་གར་ནང་འདུག་ང་ཚོར་དགོས་རེད་ལབ་ན་ཏག་ཏག་བསྡད་ཀྱི་མ་རེད། ད་བོད་པ་སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་ཀྱི་འཕེལ་རིམ་རེད། བོད་པའི་སྤྱི་ཚོགས་ཀྱི་བསམ་བློ་འཁྱེར་ཕྱོགས་རེད། བོད་པའི་སྤྱི་ཚོགས་ཀྱི་གོམས་གཤིས་ལ་ལྟ་སྟེ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་དེ་ཁག་ཁག་ཅིག་ཡོད་རེད། བོད་པའི་སྤྱི་ཚོགས་འགྲོ་བ་ཡིན་ན་ང་འགྲོ་བ་ཆབ་སྲིད་ན་ངའི་ནང་མི་ཚང་མ་ལ་ཁ་བཏང་དགོས་ཀྱི་འདུག་ངའི་དེ་བ་པ་ཕ་དང་ཨ་མ་དང་ད་ངའི་དགོན་པ་ཚང་མ་བྲོས་དགོས་ཀྱི་འདུག་ད་ང་ཚོ་ཚང་མ་བྲོས་འགྲོ་གི་འདུག་ད་ནི་ང་ཚོའི་གི་ང་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་ཡིན་ན་ཡང་རིགས་གཅིག་ཕ་གི་དར་ནག་མི་གཅིག་ལ་མ་དགའ་དུས་ག་ལ་ཚང་མ་ལ་བྲོས་ནས་འགྲོ་ཞིག་དང་སྤེན་པ་ཚེ་རིང་གི་སྐྱེ་དམན་ཡིན་ན་སྤེན་པ་ཚེ་རིང་བུ་མོ་ཚང་མ་པར་འཁྲིད་དེ་ཚོ་ཡག་པོ་མ་རེད། ཡིན་ན་དེ་ང་ཚོ་སྤྱི་ཚོགས་འདི་ལ་འདུག་བ། ག་ཚོད་མཚམས་བཞག་གི་ངས་མི་ཤེས་ད། སོང་ཙང་སྤྱི་ཚོགས་སོ་སོ་སོ་ན་ཕེ་རེ་ཁག་ཁག་ཡོད་དུས་རྒྱ་གར་ནང་འགྲོ་བ་ཡིན་ན་ཡང་ཁོ་རང་ཚོ་སྐྱེས་པའི་རྒྱག་སྟངས་ཁག་ཁག་ཁག་ཞིག་ཡོད་རེད་ཁོ་རང་ཚོ། དོ་གྲོས་ཚོགས་ནང་ལོགས་དཔེར་ན་རྒྱ་གར་གྲོས་ཚོགས་ནང་ཁྱེད་རང་ལྟ་དང་། རྒྱ་གར་གྲོས་ཚོགས་ནང་ལ་མོ་དིས་སྐད་བཤད་དེ་གནང་མ་རེད་ན་ཅོག་ཙེ་བརྡབ་གི་རེད། ཅོག་ཙེ་བརྡབ་ནས་གང་ཡིན་འདི་ཡིན་ནས་བཤད་དགོས་བྱུང་མ་རེད། ད་མོ་དི་ད་ལྟའི་ཨུ་ཚུགས་ཀྱིས་བཤད་ན་ཡར་ལངས་ནས་སླེབས་ཀྱི་རེད། ཁོང་ཚོ་ཤོག་གུ་ལག་པ་ལ་ཁྱེར་ཡར་ལངས་ནས་འགྲོ། གྲོས་ཚོགས་ཚོགས་གཙོའི་མདུན་ལ་འགྲོ། ཚོགས་གཙོའི་མདུན་ལ་ཤོག་གུ་གཡུག་གི་རེད། ཁ་ཤས་ཀྱིས། LD མེ་མོ་ལབ་ཐུགས་ཆེ་ན། ཁ་ཤས་ཀྱིས་གྲོས་ཚོགས་ཚོགས་གཙོའི་མདུན་ལ་འགྲོ་ནས་ཤོག་གུ་གཡུག་གི་རེད། ཁ་ཤས་ཀྱིས་གྲོས་ཚོགས་ཚོགས་གཙོའི་མདུན་ལ་འགྲོ་སྐད་འབོད་རྒྱབ་གི་རེད། འོ་འདི་འདྲ་བྱེད་ཀྱི་རེད། རྒྱ་གར་སྤྱི་ཚོགས་ནང་ཡང་འདི་འགྲོ་གི་ཡོད་རེད་ད། ད་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ཚུར་སླེབས་དུས་སྐབས་ལ་ང་ཚོ་རྡ་རམ་ས་ལ་ལ་ཆོས་བརྒྱུད་སྤྱི་འཐུས་ཚོ་སྤེན་པ་ཚེ་རིང་དྲི་བ་ནག་པོ་བཏང་པ་ཡིན་ན་ཡང་འགྲོ་གི་མི་འདུག་བ། སྤྱི་ཚོགས་ནང་སྐད་རྒྱག་གི་འདུག་བ། དྲི་བ་ནག་པོ་བཏང་གི་འདུག་གུས་ཞབས་བྱེད་ཀྱི་མི་འདུག་ལབ་ཀྱི་འདུག་བ། ང་ཚོ་སྤྱི་འཐུས་ཚོ་གི་ཤོག་གུ་ནི་རེག་གི་མི་འདུག་ཅོག་ཙེ་ལག་པ་ནི་བརྡབ་གི་མི་འདུག་སྤེན་པ་ཚེ་རིང་བཤད་པའི་སྐབས་སུ་ཅོག་ཙེ་ལག་པ་ཏག་ཏག་ཏག་དེ་འདྲ་ནི་བརྡབ་གི་མི་འདུག་ད་མཚམས་མཚམས་ལས་རིམ་རྣམ་གཞག་སྟོན་དུས་སྐབས་ལ་ད་ཁ་སྣང་བ་དེ་འདྲ་མ་འཕྲོད་པ་ཡིན་ན་ནི་སྤྱི་འཐུས་ཁ་ཤས་ཀྱིས་ལག་པ་ཏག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 ་བརྡབ་གི་འདུག་ལས་རིམ་རྣམ་གཞག་ལ་བརྡབ་གི་མི་འདུག་གཞན་པ་དེ་འདྲས་རྒྱ་གར་གྲོས་ཚོགས་ནང་བྱེད་ཀྱི་མི་འདུག་དེ་རྒྱ་གར་གྲོས་ཚོགས་ནང་འོ་འདི་འགྲོ་གི་ཡོད་རེད་ད་ཡང་། རེད་བ། ཨ་ནི་རྒྱ་གར་གྲོས་ཚོགས་ནང་ཁ་ཅིག་གྲོས་ཚོགས་ཚོགས་གཙོ་གིས་འདི་སྤྱི་འཐུས་འདི་ཚོ་དེ་སྐུ་སྲུང་ཁང་དེ་ནས་དོ་མི་སྟོབས་ཆེན་འདི་ཚོ་ཁྱེད་ཀྱི་གྲོས་ཚོགས་སྤྱི་འཐུས་འདི་ཚོ་ཕྱི་ལོགས་ལ་ཕུད་བཞག་རེད་ཡ། བདུན་ཕྲག་གཅིག་ཙམ་ཡོང་མ་ཆོག་ཟླ་བ་ཁ་ཤས་ཡོང་མ་ཆོག་ཁ་ཤས་ད་ལོ་ག་ར་ཡོང་མ་ཆོག་དཔེར་ན་ར་ཧུལ་གྷན་དྷི་འདྲ་བོ་ན་ད་ལྟའི་ཆ་ལ་རྒྱ་གར་སྤྱི་འཐུས་མ་རེད། ཁ་སང་སྔོན་མ་རྒྱ་གར་སྤྱི་འཐུས་རེད། ཡིན་ན་ད་ལྟའི་ཆ་ལ་རྒྱ་གར་སྤྱི་འཐུས་མ་རེད། ག་རེ་བྱས་ན་ར་ཧུལ་གྷན་དྷི་གིས་སྔོན་མ་གཏམ་བཤད་བྱེད་སྐབས་སུ་མོ་དི་ལབ་ཤོག་ད་དཔེར་ན་ན་རེན་དྲ་མོ་དི། མོ་དི་འདི་རྒྱ་གར་ནང་རིགས་གཅིག་མིང་རེད། མོ་དི་མོ་དི་ལབ་མཁན་རྒྱ་གར་ནང་དཔེ་མང་པོ་ཡོད་རེད་ཡ། བཀྲ་ཤིས་ཚེ་རིང་བལ་ཡུལ་ནས། རྒྱ་གར་ནང་ལ་མོ་དི་མོ་དི་ལབ་མཁན་དཔེ་མང་པོ་རེད། ཁོས་ག་ཅི་རེད། ར་ཧུལ་གྷན་དྷི་གིས་ག་རེ་ལབ་ར། མོ་དིའི་མིང་ཡོད་མཁན་ཚང་མ་རྐུན་མ་རེད་འདུག་ལབ་ཚིག་དེ་འདྲ་ཞིག་ཐོན་རེད་ཡ། དེ་ཐོན་དུས་ག་ལ་ད་ར་ཧུལ་གྷན་དྷི་ལ་ཁ་མཆུ་བརྒྱབ་ཤག་རེད་བ། ཁོ་གིས་མོ་དི་གི་མིང་ཡོད་ཚད་ལ་ཁ་མཆུ་བརྒྱབ། ཁ་མཆུ་བརྒྱབ་དུས་ག་ལ་ར་ཧུལ་གྷན་དྷི་ཕམ་པ་རེད། ཕམ་ནས་ར་ཧུལ་གྷན་དྷི་གི་སྤྱི་འཐུས་རྐུབ་བཀྱག་ཤོར་བ་རེད། འོ་དེ་འདྲ་ད་ལྟ་ཆ་ར་ཧུལ་གྷན་དྷི་སྤྱི་འཐུས་མ་རེད། ད་རྒྱ་གར་ནང་ད་ལྟ་ཆ་ར་ཧུལ་གྷན་དྷི་ཁེ་ཀུ་ཅིག་མ་རེད། ད་ཡིན་ན་ཀོང་རེས་ཀྱི་ད་མི་གྲངས་ཀ་ཅིག་རེད་ནས་སྤྱི་འཐུས་རྐུབ་བཀྱག་ཡོད་མ་རེད། རྒྱ་གར་ནང་དེ་འདྲ་ཡོད་རེད་ད། བོད་པ་ནང་ལ་ཡང་དེ་འགྲོ་གི་མེད་བ། སྤྱི་འཐུས་གྲོས་ཚོགས་ཀྱི་ཁྲིམས་ཞིབ་ཁང་ཕུད་རེད། ད་ཡང་ཚུར་འཛུལ་ལེགས་དང་བཀོད་མཁན་བཅས་མེད་ཚུར་འཛུལ་ནས། ད་ང་ཚོ་སྤྱི་ཚོགས་ཚང་མ་གཅིག་པ་མ་རེད། དེ་འདྲས་ནི་ཁྲིམས་ཀྱི་ནང་ལ་ཆོག་གི་ཡོད་པ་ཡིན་ན་ཡང་སྤྱི་ཚོགས་ཀྱི་འཕེལ་རིམ་རེད། སྤྱི་ཚོགས་ཀྱི་བསམ་བློ་འཁྱེར་སྟངས་རེད། ང་རང་ཚོ་མི་མང་གི་གོམས་གཤིས་ལ་ག་རེ་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡང་འགྲིག་མ་འགྲིག་ཡོང་གི་འདུག་དེ་འདྲས་ཡིན་དུས་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱབ་པའི་དེ་ཁྲིམས་ཀྱི་ཐོག་ནས་སྤྱི་འཐུས་གྲོས་ཚོགས་ངོ་རྒོལ་རྒྱབ་ཆོག་གི་མ་རེད་ཟེར་ཏེ་བཙན་བྱོལ་མིའི་བཅའ་ཁྲིམས་གང་དུ་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་ངོ་རྒོལ་རྒྱབ་པ་ཡིན་ན་མང་ཚོགས་ཀྱིས་དེ་ཁས་ལེན་གྱི་མ་རེད། ད་དེ་ངས་གསལ་པོ་ལབ་ཐུབ་ཀྱི་ཡོད་ད། རེད་བ། བོད་པའི་སྤྱི་ཚོགས་ནང་ལ་གྲོས་ཚོགས་ལ་ངོ་རྒོལ་བརྒྱབ་ན་མང་ཚོགས་ཀྱིས་ཁས་ལེན་གྱི་མ་རེད། བཀའ་ཤག་ལ་ངོ་རྒོལ་བརྒྱབ་ན་མང་ཚོགས་ཀྱིས་ཁས་ལེན་གྱི་མ་རེད། རེད་བ། ཡིན་པ་ཡིན་ན་ཡང་ད་ལྟ་དར་ནག་ཁོ་རང་ཚོས་ཀྱི་དེ་དང་དར་ནག་ཚོགས་པ་ཡིན་པ་ལ་ད་མིང་དེ་གཞི་རིམ་མི་མང་ཟེར་དེ་འདྲའི་གཞི་རིམ་མི་མང་གི་རེ་འབོད་ཚོགས་པ་མིང་བཏགས། གཞི་རིམ་མི་མང་གི་རེ་འབོད་ད་ཅིག་མ་རེད་དེ། ཡིན་པ་ཡིན་ན་ཡང་ཁོ་རང་ཚོ་དེ་འདྲའི་ཚོགས་པ་ཞིག་མིང་བཏགས། ད་སྤྱི་ཟླ་9་པ་ནང་ལ་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ག་ཕེབས་ཀྱི་ཡིན་གསུང་གི་ཡོད་རེད། ངོ་རྒོལ་རྒྱག་ག་ཕེབས་རོགས་བྱེད་རོགས། ཡིན་པ་ཡིན་ན་ད་ལབ་ཡ་ག་རེ་ཡོད་ལབ་པ་ཡིན་ན། ངས་ཁོ་རང་ཚོ་ལ་འབོད་སྐུལ་གཙོ་བོ་ག་རེ་ཡིན་ལབ་ན། ད་ལྟ་ཁོ་རང་ཚོ་གི་ཚོགས་པ་ནང་ལ་ཚོགས་གཙོ་དང་རྒྱུན་ལས་དང་གཅིག་ཡིན་ལབ་མཁན་ཞིག་འདུག་ཁོ་རང་ཚོ་རང་སྐད་འབོད་རྒྱག་སྤེལ་རོགས་བྱེད། ངའི་ཡུལ་མི་ད་ལབ་ཡ་དེ་ཡིན། ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཞིག་ག་རེ་ཡོང་གི་འདུག་ལབ་ན། ཚོགས་གཙོ་དང་རྒྱུན་ལས་དང་དེ་ཚོ་ཙག་སྒྲ་སྤར། ཨ་ནི་གདོང་པ་བསྟན་མི་དགོས་པའི་ཐོག་ནས་སྤྱི་ཚོགས་དྲ་རྒྱ་ནང་རིགས་ཅིག་ཙག་སྒྲ་སྤར། སྙིང་རྗེ་ཕ་གི་མདུན་ལ་ཐོན་མཁན་ཤོར་བ་འདི་སུ་རེད་ལབ་ན། ནམ་རྒྱུན་དུ་ནས་ལག་པ་ལ་ཁྲག་སྔགས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཞབས་བརྟན་བྱེད་མཁན། དགེ་འདུན་པ་ལ་གུས་ཞབས་བྱེད་མཁན། དེ་བ་ཅིག་འགོ་ཁྲིད་ཡིན་ལབ་མཁན་ཚང་མ་ལ་གུས་ཞབས་བྱེད་མཁན་དེ་གས་དེ་ད་མདུན་ལ་ཐོན་ཡོང་གི་འདུག་སྙིང་རྗེ། ད་དེ་གས་དེ་མདུན་ལ་ཐོན་ཚར་བའི་རྗེས་ལ་དཀའ་ངལ་ག་རེ་འཕྲད་ཀྱི་ལབ་ན། མདུན་ལ་ཐོན་ཚར་བའི་རྗེས་ལ་ཁྱེད་རང་ཆབ་སྲིད་ཀྱི་སྤྱི་ཚོགས་ནང་ལ་ཡ། ཁྱེད་རང་སྡིངས་ཆ་ཅིག་སྒང་ལ་སླེབས་ཚར་བའི་རྗེས་ལ་མི་གཅིག་གིས་ཡག་ག་ཅིག་གིས་ཁྱེད་རང་ལ་མཁས་དབང་རེད་ལབ་ཀྱི་རེད། དཔའ་བོ་རེད་ལབ་ཀྱི་རེད། ད་སེམས་ཤུགས་ཞེ་པོ་ཡོད་རེད་ལབ་ཀྱི་རེད། ཁོ་སེམས་ཤུགས་ཞེ་པོ་ལབ་ཀྱི་རེད། ཡིན་ནའི་སྡུག་ག་ཅིག་གིས། ཁྱེད་རང་གི་པར་དེ་མར་བྲུས་བྱས་པར་སྒང་ལ་ར་མགོ་སྒར་གྱི་རེད། མགོ་སྒར་གྱི་རེད། མགོ་བུ་མགོ་བུ་མོ་མགོ་གཟུགས་པོ་ལ་འདྲ་མི་འདྲ་སྒར་གྱི་རེད་ཁྱེད་རང་། དེའི་སྒར་བའི་ཉིན་མོ་དེ་ལ་ནི་ཁྱེད་རང་ཚོ་ཡང་བཟོད་ཐུབ་པ་ཞིག་དགོས་ཀྱི་རེད། འཁྱེར་ཐུབ་པ་ཞིག་དགོས་ཀྱི་རེད། དེ་ཉིན་མོ་དེ་ལ་ནི་ཡང་ངའི་ཁྱོ་ག་གིས་གཅིག་ལབ་ཀྱི་འདུག་ངའི་སྐྱེ་དམན་གྱིས་གཅིག་ལབ་ཀྱི་འདུག་ང་བུ་གིས་གཅིག་ལབ་ཀྱི་འདུག་ཨ་མ་གིས་གཅིག་ལབ། དེ་འདྲའི་ལབ་རྒྱུ་ཡོད་མ་རེད་ད་ལ། གལ་སྲིད་ཁྱེད་རང་ཚོ་སང་ཉིན་རྡ་རམ་ས་ལ་སྐད་འབོད་རྒྱག་གར་འགྲོ་བ་ཡིན་ན། འགྲོ་ཚར་བའི་རྗེས་ལ་ཕ་གི་པར་ཅིག་སླེབས་ཀྱི་རེད། རྣམ་པ་ཚོ་ཁྱེད་རང་ང་ཚོས་ད་པར་རྒྱག་དགོས་མ། ཁྱེད་རང་ཚོ་རྒྱབ་ཀྱི་རེད་བ། ཁྱེད་རང་ཚོ་ཚོགས་པ་ནང་བཏང་ད་དགའ་དགོས་ཆོབ་མཁན་ཞེ་པོ་ཡིན་ལབ་ཀྱི་རེད་བ། དཔའ་བོ་དང་བྱས་རྗེས་དང་ཞེ་པོ་བཞག་ཡིན་ལབ་ཀྱི་རེད་བ། ཨ་ནི་ཡིན་པ་ཡིན་ན་འདིའི་པར་དེ་ག་བ་ཡིན་ན་སླེབས་སྲིད་པ། སླེབས་ཚར་བའི་རྗེས་ལ་ཁྱེད་རང་ཚོ་པར་དེ་ལ་ད་མིག་ཤེལ་སྒར་གྱི་རེད། ཞྭ་མོ་སྒར་གྱི་རེད། ར་མགོ་སྒར་གྱི་རེད། ད་དེང་སང་འདྲ་མི་འདྲ་དེ་ནི་སྒར་གྱི་འདུག་ཡི་གེ་བྲིས་ཀྱི་རེད། བུ་མོ་ཡིན་ན་བུ་མོ་ལ་ད་དཔེ་ད་སྡུག་རིགས་ཉིན་མཚན་བྲིས་ཀྱི་འདུག་བུ་ཡིན་ན་བུ་ལ་སྡུག་རིགས་ཉིན་མཚན་བྲིས་ཀྱི་འདུག་ད་ངས་འདི་ག་རེ་བྱས་ནས་བཤད་དགོས་ཟེར་ན། ང་འདི་བརྒྱུད་རིམ་ཚང་མ་ག་ང་འགྲོ་ཚར་རེད། ད་གང་ལྟར་ངའི་པར་སྒང་ལ་གྲྭ་ཆས་གྱོན་རྒྱུ་པར་སྒང་ལ་ཡང་སྡུག་རིགས་ཉིན་མཚན་དར་ནག་ཚོས་བྲིས་ཡོད་རེད། ངའི་སྐྱ་ཆས་པར་གྱོན་རྒྱུ། ངའི་སྐྱ་ཆས་གྱོན་བཞིན་པའི་པར་ལ་ཡང་སྡུག་རིགས་ཉིན་མཚན་བྲིས་ཡོད་རེད། ངའི་པར་འདི་གི་འདི་ངའི་ནང་མི་ཚང་མའི་གི་མདུན་ནས་འགྲོ་ཡོད་རེད། ངའི་ངོ་ཤེས་པའི་གི་ད་ཆོས་གྲོགས་དང་འཛིན་གྲོགས་དང་ངའི་དཔེ་ཁྲིད་མཁན་ཚང་མའི་གི་མིག་གི་མདུན་ནས་འདུག་ཟེར་ནས་འགྲོ་ཚར་རེད། འདི་ཚང་མའི་མདུན་ལ་འགྲོ། དེ་གི་དེ་གི་འཚོ་བ་ཚང་མ་ངས་གི་མྱོང་ཚར་སྐྱོ་འདི་ངའི་རྣམ་པ་ཚོ་ངས་ཉམས་མྱོང་ཤེས་ཡོད་ད་རེད་བ། རེད་བ། འདི་ཞིག་སོང་ཙང་དེ་རིང་ཁྱེད་རང་ཚོ་ཕ་གི་ཝ་ཙབ་ཚོགས་པ་ཡིན་ན་རེད། ཊེ་ལི་གྷི་རམ་ཚོགས་པ་ཡིན་ན་རེད། ཝི་ཅེཊ་ཚོགས་པ་ག་བ་ཡིན་ན་ཁྱེད་རང་ཚོ་ལ་བསྟོད་ར་བཏང་གི་རེད། ད་ཁོ་འགྲོ་གི་རེད། ཁོ་འགྲོ་སོང་ངས་བཏང་བ་ཟེར་ན་ཁོ་དངོས་གནས་བྱས་ན་འགྲོ་སོང་བཏང་མི་དགོས། ཁྱེད་རང་ཕེབས་རོགས་གྱིས་ལབ་པ་རེད་ཡོ། ད་ལྟ་འདི་བ་འགྲོ་སོང་བཏང་བ་ལབ་ཡ་དེ་ནས་འདུག་དཔེར་ན་ཅི་ཅི་ཅི་དེ་ག་ས་ངའི་མིང་བཏོན་མི་ལབ་མཁན་དེ་ནས་འདུག་ཁོ་རང་ཚོ་ལ་ཕར་ལབ་བྱས། ཁྱེད་རང་སྐུ་མཁྱེན་ང་ཚོ་ལ་འགྲོ་སོང་བཏང་དགོས་མི་དགོས། ཁྱེད་རང་རང་ཕེབས་རོགས་གྱིས། ང་ཚོ་ནི་མདུན་ལ་ཐོན་ཡ་མེད། རྒྱབ་སྐྱོར་ཡོད་ལབ་ན་འགྲིག་གི་རེད། ཡིན་ན་སྙིང་རྗེ་ད་ཤ་ཚ་བའི་ཆེད་ལ་ག་རེ་ཡོད་ལབ་ན། འགྲོ་མཁན་དེ་གི་མང་ཆེ་སྙིང་རྗེ་ཕྱི་རྒྱལ་དེ་གན་ད་ཁ་ས་རྒྱ་གར་ལ་དེ་གན་མི་ཉམ་ཆུང་དེ་གི་དེ་རེད་སྙིང་རྗེ། ལག་པ་ལ་རྟག་པར་ཞིག་ལག་ལ་ཅིག་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ལག་པ་ལ་ཁྲག་སྔགས་ཅིག་འཁྱེར། རྒྱལ་བ་རིན་པོ་ཆེ་གི་ཅིག་སྐུ་ཚེ་ཡུན་རིང་བརྟན་ནས་བླ་མ་སྐུ་ཚེ་ཡུན་རིང་བརྟན། དེ་འདྲའི་གི་ཞབས་བརྟན་བསགས་བསྡད་མཁན། བོད་གཞུང་ནས་ཡིན་མ་བཀའ་ག་རེ། སྲིད་སྐྱོང་སུ་སླེབས་ན་རེད། མ་སླེབས་ན་མ་སླེབས། སྲིད་སྐྱོང་སུ་འདྲ་ཞིག་མིང་ཐོག་ནས་བཀའ་ག་རེ་གནང་པ་ཡིན་ན་ལགས་སོ་ལགས་སོ་ཞུས་བསྡད་མཁན། བརྒྱ་དཔོན་གྱི་བཀའ་སློབ་ལ་ལགས་སོ་ལགས་སོ་ཞུས་བསྡད་མཁན་མི་འདི་གས་དེ་སྙིང་རྗེ་སླེབས་ཡོང་གི་རེད་ད། འདི་གས་དེ་རྗེས་མ་པར་ནོ་སྤྱི་ཚོགས་ནང་ཅིག་ཁྲམ་ཡིན་དུས་ཨ་ནི་བུ་གི་ཅིག་བཀའ་བཀྱོན་ཞིག་དང་བུ་མོ་གི་བཀའ་བཀྱོན་ཞིག་དང་པ་ཕའི་བཀའ་བཀྱོན་ཞིག་དང་ཨ་མའི་བཀའ་བཀྱོན་ཞིག་དང་ཨ་ཁུ་ཨ་ཞང་དེ་ཚོ་པར་ཚོ་ཅིག་མཐོང་ཨ་ནི་ངོ་ཚ། དྲན་མེད་ཀྱིས་དེ་ནས་ཧ་ལ་ཅིག་ལོག་བསྡད་འདུག་ཨ་ནི་མིག་ཆུ་བཏང་། གཉིད་ཤོར་གི་མི་འདུག་འགྲོ་གི་ལ་ཀྲམ་རེ་ལབ་བསྡད་ཀྱི་འདུག་སོང་ཙང་འདི་ཚོ་ད་ཕྱི་དྲགས་ཚར། ངས་ད་ལྟ་ནས་ཁྱེད་རང་ཚོ་ལ་སྔོན་བརྡ་ཡིན། ངས་ཁྱེད་ཚོ་མ་འགྲོ་རོགས་བྱེད་རྩ་བ་ཉིད་ལབ་མེད་ད། ག་པར་འགྲོ་ན་འགྲོ་རོགས་བྱེད། ཁྱེད་རང་ཚོ་པེ་ཤག་ཡིན་པ་ཡིན་ན་བསམ་བློ་འདུག་སེ་བང་སྒྲིག་རོགས་བྱེད་རོགས། ཆབ་སྲིད་སྒང་ལ་ང་ཚོ་ནང་ཁུལ་གྱི་ཆབ་སྲིད་དང་རྒྱ་མི་གཞུང་ཚབ་སྐད་འབོད་རྒྱག་གར་འགྲོ་ཡིན་ཁག་ཁག་རེད། ཁྱེད་རང་ཚོ་རྒྱ་མི་གཞུང་ཚབ་ལ་ཁྱེད་རང་སྐད་འབོད་རྒྱག་གར་འགྲོ་ན་མི་ཚང་མས་ཁྱེད་རང་གུས་ཞབས་བྱེད་ཀྱི་རེད། ད་རྒྱ་མི་ལ་དགའ་མཁན་ཡང་རིགས་གཅིག་ཡོད། དབུ་མའི་ལམ་ཁ་ལ་འཁྱེར་མཁན་རིགས་གཅིག་གིས་འོ་ཁྱེད་རང་རྒྱ་མི་སྐད་འབོད་རྒྱག་གར་འགྲོ་ཡོད་མ་གཏོགས་དབུ་མའི་ལམ་ཅི་ཅི་ལབ་མཁན་ཡོད་ན་མང་ཆེ་གཅིག་གིས་ཡག་པོ་བརྩི་གི་རེད། ག་ཟེར་ན་དགྲ་གི་མདུན་ལ་ཕྱིན་པ་རེད། ད་གང་ལྟར་རྒྱལ་ཁབ་དང་མི་རིགས་ཀྱི་དགྲ་དེ་ངོ་ཤེས་པའི་ཐོག་ནས་དེ་ཡི་མདུན་ལ་ཕྱིན་པ་ཡག་པོ་རེད། ནས་ནང་ཁུལ་གྱི་ཆབ་སྲིད་ལ་དེ་འདྲ་ཡོད་མ་རེད། ད་རྣམ་པ་ཚོ་དེ་རྣམ་པ་ཚོ་དབྱེ་བ་ཕྱེ་ཤེས་པའི་ཐོག་ནས་ད་ལྟ་ངས་ཞུ་བའི་རྣམ་པ་ཚོ་གཞི་རིམ་མི་མང་གི་རེ་འབོད་ད་ལྟ་བེ་ལ་ཀུ་པེ་ཡིན་ན་ག་བ་ཡིན་ན་ད་ཕྱི་རྒྱལ་ག་བ་ཡིན་ན། རྒྱུན་ལས་ཡིན་ཟེར་མཁན། ཚོགས་གཙོ་ཡིན་ཟེར་མཁན། ཚོགས་གཞོན་ཡིན་ཟེར་མཁན་རེད་དོ། སྤྱི་ཚོགས་དྲ་རྒྱ་ནང་གི་མཁས་དབང་གི་མིང་འཁྱེར་ཏེ་ཁོ་རང་ཚོ་རང་ཕེབས་རོགས་བྱེད་ཀྱི་ངས་དྲང་པོ་དྲང་བཞག་ཡིན། ཁྱེད་རང་ཚོ་རང་དངོས་གནས་རྡ་རམ་ས་ལ་ཕ་གི་གྲོས་ཚོགས་མདུན་ལ་ཕེབས་ན་ཕེབས། སྐུ་སྒེར་ཡིག་ཚང་ནང་ལ་ཕེབས་ན་ཕེབས། སྤེན་པ་ཚེ་རིང་རྐུབ་བཀྱག་སྒང་ལ་ཕེབས་ན་ཕེབས། དགག་བྱ་གང་ཡང་མེད། ཁྱེད་རང་ཚོ་ཕེབས། མོས་མཐུན་མེད་ཡིན་ནའི་ཕེབས། ཨ་ནི་ཡག་པོ་ཡོད་རོ། དེ་མིན་པ་བྱས་ཨ་ནི་ཅིག་ངན་ད་ག་ལོ་ངན་སྐུལ་ལ་ཡོད་རོ། ངན་སྐུལ་ཞེས་མ་ཞེས་བྱས། ཨ་ནི་ཅིག་ཉམ་ཆུང་མི་མང་དེ་གའི་མདུན་ལ་ཐོན། དེ་གའི་དེ་ལ་ཅིག་གྱོང་རག་གི་འདུག་རྗེས་ལ་ཁ་རྡུང་དེ་གའི་དེ་ཟས་དགོས་རེད། 100%ཁྱེད་རང་ཚོ་གི་པར་ལ་འདྲ་མིན་ལ་100%བྲིས་ཀྱི་རེད། མི་ཚོ་གི་རོ། 100%བྲིས་ཀྱི་རེད། ད་ངས་བཤད། ཁྱེད་རང་ཚོ་བྲིས་རྒྱུ་པར་དེ་ཁ་ས་ལ་འགྲོ་གི་རེད། ད་དེ་དྲང་པོ་རང་བཤད་ཡིན་དེ་རོ། ངའི་པར་འགྲོ་ས་རེད། ཉི་མ་ད་ང་ཚོ་ད་ལྕགས་སྡོང་འདྲ་བོ་ཆགས་བསྡད་ཡོད་རེད། ད་མཐོང་མཐོང་ཉིད་ཀྱི་ད་དེང་སང་མི་དེ་ཚོ་ནས་ད་དེང་སང་ཐང་ཆད། ངའི་པར་ད་དེང་སང་དྲན་ངེས་མཐོང་ཡ་མི་འདུག་ད་ཁོ་རང་ཚོ་ཐང་ཆད་ཡིན་གྱི་ད་འདུག་སོང་ཙང་དེ་ཚོ་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ངས་ཞུས་བཞག་པ་ཡིན་ན། མང་པོ་ཅིག་ང་ཚོ་གྲུབ་འབྲས་ཧ་གོ་དགོས་ཡིན་ན། རྣམ་པ་ཚོ་ཁྱེད་ཚོ་ཡག་ག་ཕེབས་ནས་གྲུབ་འབྲས་སླེབས་དགོས་རེད། ད་འདི་ཧ་གོ་དགོས་རེད་ད། ཁྱེད་རང་ཚོ་རྡ་རམ་ས་ལ་ལ་འགྲོ་བ་ཞིག་སྤྱི་འཐུས་གྲོས་ཚོགས་མདུན་ལ་ངོ་རྒོལ་བདུན་ཕྲག་གཅིག་བརྒྱབ་ན་རྒྱ། ཟླ་བ་གཅིག་བརྒྱབ་ན་རྒྱ། གྲུབ་འབྲས་ལེན་དགོས་རེད་ད། ག་རེ་ཟེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ལས་དོན་ག་རེ་བྱས་པ་ཡིན་ན་དེ་མང་མོས་དང་སྤྱི་མོས་ཀྱི་ཐོག་ནས་འགྲོ་གི་རེད། མང་མོས་དང་སྤྱི་མོས་ཀྱི་ཐོག་ནས་འགྲོ་དུས་སྐབས་ལ་མི་རེ་རེ་སོ་སོ་སོས་བསམ་བློ་བཏང་ནས་འོས་ཤོག་བླུག་གི་རེད། ལག་པ་བརྐྱངས་ཡིན་ན་རེད། འོས་ཤོག་བླུག་པ་ཡིན་ན་འདི་བྱེད་ཀྱི་རེད་མ་གཏོགས། མི་གཅིག་མ་རེད། མི་གཅིག་ཡིན་ན་ཁྱེད་རང་ཚོ་མི་20་གི་མི་གཅིག་དེ་ལ་གནོན་ཤུགས་སྤྲད་པ་ཡིན་ན་ཁོས་གཅིག་བྱས་ན་ཁ་ལ་ཉན་སྲིད་པ། ཡིན་ན་ཕ་གིའི་མི་45་འོས་ཤོག་བླུག་འགྲོ་དགོས་ཀྱི་ཡོད་དུས་ཁྱེད་རང་ཚོ་གྲུབ་འབྲས་ལེན་དགོས་རེད། ད་ལྟ་ངས་ཞུ་དགོས་ད། གྲུབ་འབྲས་ལེན་དགོས་རེད་ད། དུ་སྤྱི་ཡོངས་ནས་ཁྱེད་རང་ཚོས་བསམ་བློ་བཏང་དགོས་རེད་ད་ར། ད་ཡང་ཁྱེད་རང་ཚོས་ཀྱི་ཅིག་ཕ་གིའི་མདུན་ལ་འགྲོ་བྱས་རྡ་རམ་ས་ལ་འཁྱམ་འཁྱམ་དང་གཙུག་ལག་ཁང་མཇལ་དང་སྤྱི་འཐུས་གྲོས་ཚོགས་འདུ་བ་མཇལ་དེ་འདྲའི་གི་བསམ་བློ་བཏང་འགྲོ་བ་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད། དེ་མིན་གྱི་ཁྱེད་རང་ཚོས་ཡ་གི་ངོ་རྒོལ་འགྲོ་རྒྱབ་བྱས། ཨ་ནི་སྤྱི་འཐུས་དེ་ཚོ་ཁྱེད་རང་ཚོ་ལ་སྙིང་རྗེ་འགྲོ་སྐྱེས་བྱས། ཁྱེད་རང་ཚོ་ཕྱོགས་ལ་པའི་ཁ་ལོ་ཁྲིམས་ཞིབ་པ་དེ་ཚོ་རྫུན་མ་ཚོ་དངོས་གནས་འགྲོ་ཆགས་ཀྱི་རེད་བསམ་ན། དེ་རྨི་ལམ་མ་བཏང་མ་གཏོགས་ཁྲིམས་ཞིབ་པ་རྫུན་མ་དངོས་གནས་ཆགས་ཡ་ཟེར་གྱི་ཡོད་མ་རེད་ད། རྫུན་མ་རྫུན་མ་རང་རེད་ད་ལྟ་བར་དུ། ད་ལྟ་བར་དུ་ང་ཚོ་ཐུག་བསྡད་དེ་ཁྲིམས་ཞིབ་པ་རྫུན་མ་དེ་གས་དེ་དངོས་གནས་ཡིན་མདོག་མདོག་བྱས་བྱས། ཨ་ནི་དངོས་གནས་དེ་གས་དེ་དཀའ་ངལ་འཕྲད་འདུག་འགྲོ་བསྡད་ཡོད་ད། རེད་བ། ད་ཁྱེད་རང་ཚོ་ཡི་རེ་བ་ལ་ཁྲིམས་ཞིབ་པ་རྫུན་མ་དེ་དངོས་གནས་བཟོ་དགོས་ཀྱི་འདུག་དེའི་དུས་ནམ་ཡང་ཆགས་ཀྱི་མ་རེད་ད། རྫུན་མ་དངོས་གནས་དུས་ནམ་ཡང་ཆགས་ཡ་ཡོད་མ་རེད། དངོས་གནས་རྫུན་མ་ཆགས་ཀྱི་མ་རེད། རྫུན་མ་དངོས་གནས་ཆགས་ཡ་ཡོད་མ་རེད། རྫུན་མ་རྫུན་མ་རང་རེད་ད། དེ་ཡང་རྣམ་པ་ཚོ་མཁྱེན་དགོས་རེད། ལ་ནས་ཁྱེད་རང་ཚོ་ད་ལྟ་དགག་ས་མང་པོ་ཅིག་ག་བ་དགག་བསྡད་པ་ཟེར་ན། ད་ལྟ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁོ་རང་ཚོས་ཀྱི་རྫུན་མ་རྫུན་མ་རེད་ཤག་ལབ་ན་ཁོང་ཚོ་གི་ཟིན་བསྡད་ཀྱི་རེད། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་གས་དེ་སུ་རེད་ཟེར་ན། ཁོ་རང་ཚོ་ཡིན་ན་སངས་རྒྱས་མ་རེད། བྱང་ཆུབ་སེམས་དཔའ་མ་རེད་ད། སངས་རྒྱས་བྱང་ཆུབ་སེམས་དཔའ་ཨ་ལས་ཕར་བཞག་ཉོན་མོངས་དུག་གསུམ་ལ་དཔེ་ཁོ་རང་ཞེ་པོ་ཅིག་ཚོད་འཛིན་བྱེད་ཐུབ་མཁན་མི་དེ་འདྲའི་གས་མ་རེད། ཁོ་རང་ཚོ་ང་ཚོ་ནང་བཞིན་དེ་འདྲ་རེད། ང་རང་ཚོ་གི་བདམས་པའི་སྐུ་ཚབ་དེ་ང་རང་ཚོ་འདྲ་བོ་ཅིག་ཡར་སླེབས་ཀྱི་ཡོད་རེད་མ་གཏོགས། ང་ཚོ་ལས་ཁྱད་དུ་འཕགས་པ་ཕུལ་དུ་བྱུང་བ་ཞེ་པོ་དེ་འདྲ་གས་ཡོད་མ་རེད་ད། མི་དེ་གས་དེ་ཡིན་ན་ང་རང་ཚོ་ཡི་སྤྱི་ཚོགས་ནང་ན་ཐོན་བཞག་པ་ཅིག་རེད། མི་དེ་གས་དེ་ཡིན་པ་ན་དུས་ཚོད་ཅིག་ལ་ང་ཚོ་ནང་བཞིན་བག་ལ་བསྡད་མཁན་མི་ཅིག་རེད། བག་ལ་བསྡད་ཀྱི་སྒང་ལ་མི་གཞན་པ་ཞིག་འདུག་ལྟ་བསྡད་མཁན་ཅིག་རེད། དེ་ནས་ཁོ་རང་ཚོ་ཡར་སླེབས་པ་རེད། ཡིན་ན་ཁོ་རང་ཚོ་ཡར་སླེབས་ཡོད་དུས་ང་ཚོ་བག་ལ་བསྡད་མཁན་ཚོ་ལ་ཆགས་སྡང་རྨོངས་གསུམ་ཡོད་པ་ནང་བཞིན་ཁོ་རང་ཚོ་ལ་ཡོད་རེད། མི་གཅིག་གིས་ང་རང་ཚོ་ལ་ཁ་བཏང་དུས་ང་ཚོ་ག་ཚོད་ན་བ་ནང་བཞིན་ཁོ་རང་ཚོ་ལ་ཡིན་ན་ཁ་ན་ན་གོ་རེད་ད། སེམས་པ་ན་གོ་རེད། ཡིན་ན་ཁྱེད་རང་ཚོ་ཁོང་ཚོ་ལ་ག་ཚོད་སྡུག་ཅག་ལབ་ཀྱི་འདུག་ངས་བཤད་མི་དགོས་པ་ར། རྣམ་པ་ཚོ་སྤྱི་ཚོགས་དྲ་རྒྱ་མཐོང་མཐོང་བ་ར། དགེ་འདུན་གྱི་སྡེ་དེ་གའི་རྣམ་པ་ཚོ་དགེ་འདུན་གྱི་དར་ནག་ཚོ་དགེ་འདུན་གྱི་སྡེ་ལ་ཁ་ག་ཚོད་བཏང་། སྐུར་བ་ག་ཚོད་བཏབ་ཀྱི་འདུག་དགོན་པའི་མདུན་ལ་འགྲོ་ནས་ར་ཁོ་ཚོ་ངོ་བོ་སྐྱག་པོ་ལབ་ཡ་དེ་འདྲས་ཡིན་ལབ་ཀྱི་འདུག་དགོན་པའི་མདུན་ལ་འགྲོ་ནས་ངོ་བོ་སྐྱག་པ་ཟེར་ཡ་ལ་སོགས་པ། སོ་སོའི་སྤུ་གུ་མེད་ན་ཡང་དེ་འདྲ་ངའི་སྤུ་གུ་གྲྭ་པ་བཙུགས་ཀྱི་མེད་ཟེར་དེ་འདྲའི་ཧམ་པ་དེ་འདྲས་བཤད་སོང་། རེད་བ། བསྡད་ས་སུད་སི་ལ་བསྡད་ཅིག་ཨ་རིའི་གནམ་ཐང་ལ་ག་ལ་འདུག་ཨ་ཅཱརྱ་ཡེ་ཤེས་ཆོས་ནི་ཨ་རིའི་གནམ་ཐང་ལ་འཇུས་འོར་ང་ཡང་ཡོང་གི་ཡིན་ཟེར་ཡ་དེ་འདྲ། བསྡད་ས་སུད་སི་ལ་བསྡད་ཡོད་ད། བསྡད་ས་སུད་སི་ལ་མི་གཅིག་གིས་ནིའུ་ཡོག་གནམ་ཐང་ལ་ཨ་ཅཱརྱ་ཡེ་ཤེས་ཆོས་ནི་འཇུ་ག་འགྲོ་གི་རེད། དེ་ག་ཟིག་གི་ཧམ་པ་བཤད་གོ་རེད་མི་དེ་ཚོ་ཡིན། རེད་བ། ཧ་གོ་གོ་ར། ཨ་ནི་ད། དུད་འགྲོ་གི་མིང་དེ་ནས་སྨོས་བྱས་ཡོད་ར། དགེ་འདུན་པ་ལ། བཀུར་འོས་སྤྱི་འཐུས་དང་ཕར་བཞག་དངོས་གནས་བྱས་ན་མི་སྤྱི་འཐུས་ཚོའི་མིང་སྨོས་པའི་སྐབས་སུ་བཀུར་འོས་སྤྱི་འཐུས་ཟེར་ལབ་དགོས་གོ་ར། དེ་ང་ཚོ་གཅིག་པོ་མ་འཛམ་བུ་གླིང་ནང་ལབ་གོ་ར། ར་རྒྱ་གར་ཡིན་ན་མ་ནེ་སང་ས་ལབ་གི་རེད། ཕྱི་རྒྱལ་དུ་བ་ཡིན་ན་respectable་honorable respectable དེ་འདྲ་ལབ་གི་འདུག་བ། ན་བོད་སྐད་ནང་ཞུ་བ་ཡིན་ན་བཀུར་འོས་སྤྱི་འཐུས། བཀུར་འོས་སྤྱི་འཐུས་དེ་ཕར་བཞག་སྤྱི་འཐུས་ཀྱི་མིང་དངོས་གནས་ཅིག་དཔེར་ན་དགེ་བཤེས་བློ་བཟང་ཕན་བདེ་ན་བློ་བཟང་ཕན་བདེ་ལབ་གི་མི་འདུག་ཨ་ཀྲུག་ཚེ་བརྟན་ན་ཨ་ཀྲུག་ཚེ་བརྟན་ལབ་གི་མི་འདུག་ཁྱེད་རང་ཚོ་ཞེ་ན་ཚ་བོ་དེ་འདྲའི་ལབ་འགྲོ་ཤེས་དང་དེ་འདྲའི་ལབ། དུས་རྒྱུན་དུ་དེ་འདྲའི་ཤ་སྟག་བཤད་བྱས་ཨ་ནི་སྤྱི་འཐུས་སྤྱི་ཟླ་9་པའི་གྲོས་ཚོགས་ནང་ཁོང་ཚོས་ཁྱེད་རང་ཚོ་ལ་འོས་ཤོག་བླུག་གི་རེད། ཁོ་ཚོ་ཡིན་ན་ང་ཚོ་ནང་བཞིན་ར། སེམས་ཅན་ར། ཁོ་ཚོ་སངས་རྒྱས་མ་རེད་བ། ཚོགས་ལམ་ཐོབ་རྒྱུ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་སླེབས་བསྡད་ཡོད་དེ་འདྲ་ནི་ཁྱད་མ་རེད་བ། རེད་བ། ཁོ་ཚོ་ང་ཚོ་འདྲ་བོ་རེད། ང་ཚོ་རྒན་མོ་ཤི་བ་ནི་ཁོ་ཚོ་ལ་ཤི་ཡ་ཡོད་རེད། ང་ཚོ་ལ་ན་བ་ནི་ཁོ་ཚོ་ལ་ན་ཡ་ཡོད་རེད། ཁོ་ཚོ་ལ་སོ་སོ་དགོན་པ་ཡོད་རེད། སྤྱི་འཐུས་དེ་ཚོ་ཡིན་ན་སོ་སོ་སྐྱེ་དམན་སྤུ་གུ་ཚང་མ་ཡོད་རེད། སྐུ་ཞབས་ཚོ་ཡིན་ན་སོ་སོ་དགོན་པ། སོ་སོ་ཆོས་བརྒྱུད། སོ་སོའི་བླ་མ། སོ་སོའི་ཁམས་ཚན། སོ་སོའི་ཤག་སོ་སོའི་གྲྭ་ཚང་ཚང་མ་ཡོད་རེད། ཁོ་ཚོ་ནི་ཁོ་རང་ཚོའི་ཆོས་བརྒྱུད་ལ་སོ་སོ་གི་དད་པ་ཡོད་རེད། ཁོ་རང་ཚོ་ཆོས་བརྒྱུད་ལ་སོ་སོའི་ཞེན་ཁོག་ཡོད་རེད། སོ་སོའི་བླ་མ་ལ་ཞེན་ཁོག་ཡོད་རེད། དགེ་འདུན་གྱི་སྡེ་ལ་ལོས་དད་པ་ཡོད། ལོས་ཞེན་ཁོག་ཡོད། རེད་བ། ང་ཚོའི་སྡེ་བ་ཅིག་དབུས་གཙང་གི་སྤྱི་འཐུས་བྱེ་བྲག་པ་ཅིག་ལབ་ན་དབུས་གཙང་སྡེ་བ་ཁ་ཤས་ཅིག་གིས་ཞེ་པོ་ཕོག་འགྲོ་གི་འདུག་མདོ་སྨད་སྤྱི་འཐུས་ཅིག་ལབ་ན་མདོ་སྨད་སྤྱི་འཐུས་མདོ་སྨད་རིགས་ཅིག་ཕོག་འགྲོ་གི་འདུག་ཁོ་ཚོ་ལོས་ཕོག་ཡ་ཡོད་ར། གཅིག་པ་ར། ཚང་མ་བསམ་བློ་གནང་དགོས་ར་ང་ཚོ་ར། དངོས་གནས་ཁྱེད་རང་ལ་སྤྱི་འཐུས་གྲོས་ཚོགས་རྒྱབ་སྐྱོར་དགོས་དགོས་ན་ནམ་རྒྱུན་ལྡན་ནས་སྤྱི་འཐུས་དེ་ག་གུས་ཞབས་བྱེད་དགོས། ཞི་འཇམ་གྱི་ཐོག་ནས་བཀའ་མོལ་ཞུ། ཞི་འཇམ་གྱི་ཐོག་ནས་གུས་ཞབས་བྱེད། ཞི་འཇམ་གྱི་ཐོག་ནས་སོ་སོ་གི་བསམ་ཚུལ་དེ་གི་དེ་ཕར་ཕུལ། བསམ་ཚུལ་ཕུལ། ལམ་སྟོན་ཞུས། འཆར་གཞི་ཡང་ཕུལ། དེ་གི་མ་འོངས་པའི་དེ་འདྲའི་ཡོང་དགོས་དེ་འདྲའི་ཡོང་དགོས་བཤད་པ་ཡིན་ན་ཁོ་རང་ཚོས་དགོངས་པ་བཞེས་ཤིག་བསམ་བློ་བཏང་བྱས་འོས་ཤོག་བླུག་ར། དེ་འདྲའི་ནམ་རྒྱུན་འདུག་རེད། སྙིང་རྗེ་བཤད་ར་པས་འོས་བསྡུ་སྐབས་ནས་ཅིག་བཤད་འགྲོ་བསྡད་སོང་། ག་ཚོད་ན་ད་ན་ཁྱེད་རང་ཚོས་ག་ཚོད་ཤུགས་བརྒྱབ་སོང་། ཆོས་བརྒྱུད་སྤྱི་འཐུས་དེ་གས་དེ་མེད་པ་བཟོས་ག་ཚོད་འབད་བརྩོན་བྱས་ཡིན་པས་ཁྱེད་རང་ཚོས། དགོན་པ་ནག་པོ་བཟོས་འབད་བརྩོན་བྱས་ཨ་ཁྲ། སྤྱི་འཐུས་ནག་པོ་བཟོས་སྤྱི་འཐུས་ཕུད་ཡས་ཀྱི་འབད་བརྩོན་ག་ཚོད་བྱས་ཡིན་པས། བླ་མ་བླ་ཆེན་ལ་ཁ་བཏང་བྱས་བླ་མ་བླ་ཆེན་རྩ་ནས་ཁོང་ཚོ་ལ་བཀའ་བཀྱོན་ཞིག་བཏང་གི་རོགས་བྱས་ན་ག་ཚོད་འབད་བརྩོན་བྱས་ཡིན་པས། ང་ཚོ་ཚང་མ་མཐོང་ཚར། ད་ཁ་སང་ཨ་མ་ཅིག་ག་ལབ་དང་སྦེ་ལ་ཀུ་པའི་ཨ་མ་ཅིག་ག་ལབ་དང་། རྒྱལ་བ་ཀརྨ་པའི་འཁྲུངས་སྐར་ལས་ཁོ་རང་ཚོ་ཚོགས་འདུ་དེ་གལ་ཆེ་ཡིན་ཟེར་དེ་འདྲ་ལབ་ཀྱི་འདུག་དེ་རྣམ་པ་ཚོ་དེ་སེམས་ཡོད་རྒྱུ་དེ་ཚོ་སྦེ་ལ་ཀུ་པའི་ཨ་མ་ཅིག་ལས་དང་། སང་ཉིན་སྦེ་ལ་ཀུ་པའི་ལ་གཟའ་པ་སངས་ཉིན་མོ་དང་ཆུ་ཚོད་9་པ་དེ་བ་རྒྱལ་བ་ཀརྨ་པའི་འཁྲུངས་སྐར་སྲུང་བརྩི་གི་ཁོ་རང་ཚོ་མཛད་སྒོ་བྱོས་ས་བཀའ་བརྒྱུད་དགོན་པ་དང་ཀམ་ཚང་བཀའ་བརྒྱུད། ཨ་མ་ཅིག་ག་ལབ་འདུག་རྒྱལ་བ་ཀརྨ་པའི་འཁྲུངས་སྐར་དེ་འགྲོ་ཐུབ་ན་མ་འགྲོ་ན་ང་ཚོ་ཚོགས་འདུ་དེ་གལ་ཆེན་པོ་ཞིག་ཡིན་ན་དཔེ་གལ་ཆེན་པོ་ཡིན་ཟེར་ལབ་ཀྱི་འདུག་རྒྱལ་བ་ཀརྨ་པའི་འཁྲུངས་སྐར་ལས་ཁོ་རང་ཚོའི་སྦེ་ལ་ཀུ་པའི་གི་ད་ནང་ཚོགས་འདུ་དེ་གལ་ཆེན་ཡིན་ཟེར་དེ་འདྲའི་བཤད་ཐུབ་བཤད་ཐུབ་ཀྱི་འདུག་དེ་འདྲའི་གི་བཤད་ཡས་ཀྱི་ཧམ་པ་དེ་འདྲ་ག་ནས་སླེབས་ཀྱི་ཡོད་རེད། དེ་འདྲའི་གི་བཤད་ཡས་ཀྱི་བློ་ཁོག་ཟེར་ན་ད་སྤོབས་པ་ཟེར་ན་དེ་འདྲའི་ཧམ་པ་དེ་འདྲ་ག་ནས་སླེབས་ཀྱི་ཡོད་རེད། ང་དངོས་གནས་ཧང་སང་གི་རེད་མི་དེ་ཚོ་རེད་བ། རྦད་ཁོ་རང་རྦད་ད་ས་མཚམས་དེ་བརྒལ་ཡོང་གི་འདུག་རྦད་ཁོ་རང་། ག་ལེ་ག་ལེ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དང་ཕར་བཞག་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ང་ཚོ་དེ་གལ་ཆེན་100%་དུས་ལ་སླེབས་འདུག་ད། སྔོན་མ་ཡིན་པ་སྤེན་པ་ཚེ་རིང་སྐུ་ཚབ་དོན་གཅོད་ནས་མར་བཏང་དུས་ག་ལ་སྤྱི་ཚོགས་ཁྲོད་ཡི་གེ་འདྲ་མི་འདྲ་དེ་སླེབས་སོང་། ཡོད་ད་ལྟ་ཡིན་ན་མ་ཟད་ཡོད། ཏཱ་ལའི་བླ་མ་wake up སྤེན་པ་ཚེ་རིང་ཁ་ས་back up ཟེར་གྱི་ལས་ཤོག་སྤེན་པ་ཚེ་རིང་bring back ལ་ཉི་མ་ཚིག་དེ་འདྲའི་སྤྱི་ཚོགས་ནང་འགྲོ་སོང་། དེའི་རྗེས་ལ་ཝི་ཅེཊ་གཅིག་ནང་ལ་ངས་ཡང་ཡི་གེ་དེ་འདྲ་མཐོང་སོང་། དགའ་ལྡན་ཕོ་བྲང་ལ་ངོ་བོ་བཀྱག་དགོས་རེད། སྤེན་པ་ཚེ་རིང་ཚུར་རང་འཇགས་གོ་གནས་བསྐྱར་གསོ་བྱེད་དགོས་རེད་དེ་འདྲའི་ཡི་གེ་མཐོང་སོང་། ད་ག་བ་སླེབས་འགྲོ་རྣམ་པ་ཚོ་སོ་སོ་ག་བ་སླེབས་འགྲོ་འདི་བསམ་གནང་ར། ག་ཚོད་མ་རྒྱས་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད་བ། ད་ག་ནས་རྒྱལ་བ་ཀརྨ་པ་འདྲ་བོ་ཡིན་ན་སུ་དད་པ་བྱེད་མཁན་ཡིན་ན་མ་བྱེད་མཁན་ཡིན་ན་དད་པ་བྱེད་མཁན་ཚོ་ལ་འདི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། བོད་པའི་སྤྱི་ཚོགས་ནང་ལ་དངོས་གནས་བླ་མ་ཆེན་པོ་ཅིག་རེད་རྒྱལ་བ་ཀརྨ་པ་འདྲ་བོ་ཡིན་ན། དེའི་རྗེས་འབྲང་ག་ཚོད་ཡོད་རེད། དེ་ཚོ་བས་ཁྱེད་རང་སྐད་ཆ་དེ་གོ་ན་ག་རེ་བསམ་གྱི་རེད། རྒྱལ་བ་ཀརྨ་པའི་འཁྲུངས་སྐར་འགྲོ་ཐུབ་ན་རེད་མ་ཐུབ་ན་དེ་ལ་ང་ཚོ་ཚོགས་འདུ་ཉིན་པ་འགྲོ་དགོས་ད་ཟེར། ང་ཚོ་ཚོགས་འདུ་དེ་གལ་ཆེན་པོ་ཞིག་ཡིན་ད་ཟེར་ལབ་བྱས། དེ་འདྲའི་ཨ་མ་ཅིག་དེ་འདྲ་བཤད་ཀྱི་འདུག་སྐད་ཆ་ཚང་མ་ཡོད་རེད་ད། རྣམ་པ་ཚོ་ངས་རྫུན་ལབ་ཀྱི་མེད་ད་ར། དེ་བཏང་བསྡད་ན་ཡག་པོ་མི་ཤེས་མི་འདུག་འདི་ཚོ་རྣམ་པ་ཚོ་བསམ་བློ་བཏང་ཐུབ་པ་ཞིག་དགོས། ད་ངས་གལ་ཆེ་ཤོས་དེ་ག་རེ་ལབ་ཀྱི་ཡོད་ལབ་ན། ཁྱེད་རང་ཚོ་ད་ནང་ཚོ་གི་སྤྱི་འཐུས་ད་ཁྱེད་རང་ཚོ་གི་འདས་པའི་ལོ་རྒྱུས་ནང་བལྟ་བ་ཡིན་ན། བཀའ་ཤག་ལ་ངོ་རྒོལ་ནས་ཁྱེད་རང་ཚོ་ཡི་རྒྱབ་ཡོད་རེད་ར། བཀའ་ཤག་ངོ་ཁྱེད་རང་ཚོ་རྒྱབ་པ་མ་ཟད་ཁྱེད་རང་ཚོའི་འགོ་ཁྲིད་མཁན་སྤེན་པ་ཚེ་རིང་ད་བཀའ་ཤག་ཡོངས་རྫོགས་ཁ་མཆུ་ནང་བཅུག་ཤག་ར། རྣམ་པ་ཚོ་ཁྱེད་རང་ཚོ་ཁ་མཆུ་ཤོག་གུ་ནང་ལྟ་དང་བློ་བཟང་སེང་གེས་སྣེ་ཁྲིད་པའི་བཀའ་ཤག་ཆ་ཚང་དུ་སུ་ཡོད་རེད་པ་ཡིན་ན། ངས་བཟོ་རྒྱུ་མ་ཚིག་ཁོ་རང་བཀའ་ཤག་སྐོར་ཡོད་རེད་ད་པ་ཡིན་ན་ཡོད་རེད། བཀའ་ཤག་ལ་ངོ་བརྒྱབ་སོང་། ད་ཁྱེད་རང་ཚོ་གི་ཁྲིམས་ཞིབ་ཁང་ནས་ཁྱེད་རང་ཚོ་གཏོར་སོང་རེད་བ། ད་ཁྱེད་རང་ཚོ་སྤྱི་འཐུས་གྲོས་ཚོགས་ནས་ད་སང་ཉིན་གཏོར་ག་འགྲོ་ཡ་རེད་འདུག་བ། ཨ་ནི་ཚང་མ་གཏོར་བཞག་རོགས་ཞེས། ད་ང་ཚོ་ནི་ད་དེ་འདྲ་དེ་འདྲ་འགྲོ་གི་རེད། ང་ཚོ་ནི་ཕྱི་རྒྱལ་ལ་བསྡད་ཀྱི་རེད། དཀའ་ལས་མང་ཤོས་དེ་ག་བ་ཡོང་གི་རེད། བོད་ནང་གི་བོད་མི་ཚོ་ཧ་གོ་ན་སེམས་པ་སྐྱོ་གི་རེད། ཁོང་ཚོས་ང་ཚོ་ལ་རེ་བ་བྱེད་ནས་འདི་གོ་བཙན་བྱོལ་སྤྱི་ཚོགས་ནང་ད་ཅིག་དམངས་གཙོ་ཧྲག་ཏག་ཏག་ཅིག་ཡོད། མ་འོངས་པ་བོད་རང་བཙན་ཐོབ་པ་ཡིན་ན་ད་རང་བཙན་ཡིན་དབུ་མའི་ལམ་ག་རེ་ཐོབ་པ་ཡིན་ན་བཙན་བྱོལ་སྤྱི་ཚོགས་དམངས་གཙོ་གི་དཔེ་དེ་བོད་ནང་ལ་འཁྱེར་གྱི་ཡིན་ལབ་གོ་རེད་བ། གཅིག་འདིར་གཉིས་ནས་ཁོང་ཚོ་གི་འབོད་སྒྲ་དེ་རྒྱལ་སྤྱི་ད་ད་ལྟའི་ཆ་ལ་རྒྱལ་སྤྱི་ནང་བདེན་པའི་འབོད་སྒྲ་ཅིག་ག་བ་འདུག་ད་ཁ་སང་དར་ནག་གི་ལས་འགུལ་ནས་མི་ཁ་ཤས་རྒྱ་གར་སྒོར་འབུམ་གཅིག་དེ་འདྲ་ཞལ་འདེབས་གནང་འདུག་བ། དཔེར་ན་སུད་སི་ནས་སུད་སི་གི་བུང་བ་བྱང་ཆུབ་ལགས། བུང་བ་བྱང་ཆུབ་ལགས་འགྲོ་འདུག་དགུང་ལོ་མཐོ་བོ་རེད། སྤོ་ལགས་ཤོར་ཁོ་རང་གི་ཁོ་རང་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནས་འདུག་གྲྭ་བ་དང་ཆུ་བཞི་སྒང་དྲུག་སྡུག་རུས་ངན་སེལ་ལབ་དེ་ངན་དེ་འདྲ་ང་ཁོ་རང་སྐད་ཆ་མང་པོ་ཉིད་གོ་མྱོང་ཡོད་དེ་འདྲ། ཁོ་རང་བཤད་ས་ཚོགས་པ་དེ་འདྲ་ནང་ལ་ང་སྔོན་མ་དེ་འདྲ་འཛུལ་མྱོང་ཡོད་ར། དགུང་ལོ་ནི་དཔེ་མཐོ་བོ་རེད་ཤག་ར། སྡུག་ཅག་ལ་ཁས་ལེན་ཁོ་རང་ཡང་འབུམ་གཅིག་ཟེར་ནས་ཕུལ་འདུག་བ། ད་ལྟའི་མེན་པར་གྱི་པ་བཀྲ་དོན་ལགས་ཟེར་ཅིག་ཅིག་དེ་གི་འབུམ་གཅིག་ཕུལ་འདུག་དེ་འདྲའི་ཕུལ་ཐུབ་ཀྱི་ཡོད་ན་ཁ་སང་ལྡི་ལི་ལ་ལྡེ་ར་ལྡུན་ལ་ད་བུ་མོ་ཅིག་ན་དེ་དང་མཁལ་མ་ན་ཚ་ཞིག་ཟླ་བ་6་ནས་མཁལ་མ་མ་རག་ན་གྲོངས་ཀྱི་རེད་ལབ་དང་ཨ་མ་ལགས་ཀྱི་བུ་མོ་ཞིག་དང་བསྟན་འཛིན་བཟང་མོ་ལབ་དང་། ད་དེ་ཚོ་ལ་རོགས་པ་བྱེད་དང་། ཁ་སང་འདི་མཐོང་སོང་། ང་རང་ང་ཚོ་ས་གནས་ལ་ཚོགས་པ་ཆུང་ཆུང་ཞིག་ཝ་ཙབ་ཚོགས་པ་ཡིན། འདི་ནང་ལ་ང་རང་དང་ཁྱེད་ལ་མི་གཞན་པ་ཞིག་འདི་བི་ཌིའོ་དེ་བཏང་སོང་། རྒྱ་གར་གྱི་མི་ཅིག་ས་འདི་པར་བཏང་སོང་། བཏང་བ་དང་ངས་ཡི་གེ་བྲིས། ཚོགས་པ་དང་ཤོས་ཡི་གེ་ངས་བྲིས། སྐུ་ཅིག་ཡི་གེ་བཏང་མཁན་ཁོ་རང་ལ་ཁྱེད་རང་འགན་འཁྱེར་ནས་ཞལ་འདེབས་བསྡུ་རུབ་བྱེད་ཟེར། ང་རང་གི་དང་ཤོས་ཁོ་རང་ཁེ་ན་ཌ་པེ་ཤ་སྤྲད་ཡིན། དང་ཤོས་སྤྲད་ཡིན་ད་ཇོ་བོ་རིན་པོ། དེ་འདྲས་ད་གལ་སྲིད་དངོས་གནས་འདི་ནས་འབུམ་གཅིག་དེ་ནས་ད་བོད་པའི་བུ་མོ་སྲོག་བསྐྱབས་ད། ད་བོད་པའི་བུ་མོ་དེ་སྙིང་རྗེ་ཟླ་བ་6་དེ་རེད། ད་ཟླ་བ་6་རྗེས་ལ་ད་མཁལ་མ་མ་རག་གྲོངས་ཡ་རེད་ལབ་ད། སྙིང་རྗེ་རང་ཚོ་དུས་ཚོད་ངེས་ཅན་ཞིག་ནས་གྲོངས་ཡ་ཡིན་པ་ཧ་གོ་ན་ད་གི་ང་ཚོ་མི་སུ་འདྲ་ཞིག་ཡིན་པ་ནས་དུས་ཚོད་ངེས་ཅན་ཞིག་ནས་གྲོངས་ཡ་ཡིན་པ་ཧ་གོ་ན་ཁྱེད་རང་ཚོར་བ་ག་ལེ་ཟེར། མི་གཅིག་གིས་ཁྱེད་རང་ལ་ཚུར་ལབ་ལས་ཁྱེད་རང་ཉི་མ་གསུམ་ནང་ལ་ཁྱེད་རང་ག་རེ་བྱས་ནས་བྱེད་དེ་ནས་ཁྱེད་རང་ཤི་ལབ་ན་ཚོར་བ་ག་ལེ་ཟེར། ད་དེ་ཚོ་ལ་སྤྲད་དང་པེ་ཤ་སྤྲད་ཡོད་ན། ཁ་སང་ཉི་མ་གཞོན་ནུ་གི་ཞི་བའི་གོམ་བགྲོད་ཉི་མ་ག་ཚོད་ཕྱིན་སོང་། དེ་ཚོ་ལ་སྤྲད་དང་པེ་ཤ་སྤྲད་ཡོད་ན། མི་འདུག་ཨ། ང་ཚོ་སྤྲད་ཡིན་ད་པེ་ཤ། བོད་རྒྱལ་ལོ་ཚོགས་པས་དཀའ་ལས་བརྒྱབ་ཞལ་འདེབས་བསྡུས་བྱས་གང་ལྟར་དཀའ་ལས་ཡོད་རེད། བཀའ་བརྒྱུད་ཟེར་གྱི་ད་མི་འདྲ་ལེགས་རེད། སྤྲད་མཁན་ཅིག་གིས་སྤྲད་ཀྱི་རེད། མ་སྤྲད་མཁན་ཅིག་ག་དུས་ན་ཁྱེད་རང་བཀའ་བརྒྱུད་བཏང་གི་རེད། མ་སྤྲད་མཁན་ཚོས་ག་དུས་ན་ག་ལབ་ཀྱི་རེད། ད་ཁྱོད་རྟག་པར་ཞལ་འདེབས་བསྡུས་བསྡུས་ཀྱི་སུན་པོ་ཞུ་དེ་ལ་ནི་སྤྲད་ཀྱི་མ་རེད། ད་སྤྲད་ན་ད་འགྲིག་གོ། སྤྲད་ཀྱི་མ་རེད་ན་བཀའ་བརྒྱུད་བཏང་གི་རེད། ཡིན་ནའི་ད་བཀའ་བརྒྱུད་ཟེར་གྱི་གང་ལྟར་གཞོན་ནུ་གི་ཕ་གིའི་ཞི་བའི་གོམ་བགྲོད་ཕེབས་མཁན་མི་རེ་རེ་ལ་རྒྱ་གར་སྒོར་མོ་5000་དང་ཁ་བཏགས་རེ་རེ་ལག་པ་ཅག་ཅག་སྤྲད་གོ་སྐབས་བྱུང་། ངས་མི་ཚེ་ནང་འོ་འདི་ཁེལ་ཡོད་བསམ་གྱི་ཡོད། ང་སྤོབས་པ་ཡིན་ད། དེ་སྔོན་མ་ཚེ་རིང་ཟླ་བ་བོད་ནས་ཕེབས་མཁན་ཨ་མ་བུ་གཉིས་ལ་དངོས་གནས་ཧ་རུ་བ་རུ་ཅན་དཀའ་ལས་ཀྱི་ཞལ་འདེབས་བཏོན་ཕུལ་ཡིན་ད། བོད་ནས་ང་ཚོ་ལ་རེ་བ་བརྒྱབ་བསྡད་ལེ་རེད། ད་དེ་དཔལ་འབྱོར་དཀའ་ངལ་རེད། ང་ཚོ་རོགས་པ་ལོས་བྱེད། སུས་ཆོག་ཡིན་ནས་སུ་ཁྱད་པར་ཡོད། ཚེ་རིང་ཟླ་བ་རུ་ང་ལ་ཞེ་པོ་དགའ་མཁན་དེ་ནས་མ་རེད། ང་ལ་ཁོས་མཚམས་མཚམས་ང་ལ་སྐད་ཆ་ཁྱད་མཚར་དེ་ནས་བཤད་མྱོང་། ཇོ་ལགས་ཁྱེད་རང་ཅི་ཅི་རེད། ང་ཁྱད་པར་ཁྱད་མེད། ངས་ཁོ་རང་བོད་ནས་ཕེབས་མཁན་མི་ཅིག་རེད་ཟེར་བསམ་བློ་འདི་བཏང་བྱས་རོགས་པ་བྱེད་ཀྱི་ཡོད་མ་གཏོགས་ཁོ་ང་ལ་དགའ་མ་ང་བསམ་བློ་བཏང་གི་མེད་ད། ཚེ་རིང་ཟླ་བ་ན་ཁོ་རང་ཨ་མ་ལགས་ཡིན་ན་ད་ག་རང་རེད། རེད་བ། ད་ཐ་ན་ཁྱེད་རང་ཚོ་ཅི་བྱེད་དང་བྱེད་ན་བྱེད་ཀྱི་མི་འདུག་བ། ད་སྤྱི་འཐུས་གྲོས་ཚོགས་གཏོར་ཡ་ངོ་བོ་རྒྱལ་ལ་པེ་ཤག་སྤྲད་ཞུ་བྱེད་ཀྱི་རེད། ད་མ་སྤྲད་ལབ་ཀྱི་མེད། ད་ཁྱེད་རང་ཚོ་འདོད་པ་རེད། སོ་སོས་བསགས་པའི་ཁྲག་ས་སོ་སོའི་ཁྲག་ས་རྣག་ས་ཡོང་བསགས་བཞག་པའི་དངུལ་རེད། ང་ལ་བྱེད་ཐོག་ག་རེ་ཡོད། ཡིན་པ་ཡིན་ན་གནང་སྟངས་འདི། བྱེད་སྟངས་དེ་འདྲ་བྱེད་པ་ཡིན་ན་ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་ཏག་ཏག་བསྡད་ཀྱི་བསྡད་ཀྱི་མི་འདུག་ར། རོ་ཡ། དེ་བསམ་སྟངས་འོ་ར། ནད་པ་ནད་པ་རེད། སྐྱོ་བོ་སྐྱོ་བོ་རེད། ནད་པ་ལ་ཁོ་རིགས་རུས་དབྱེ་བ་གང་ཡོད་མ་རེད། མི་ན་བའི་སྐབས་སུ་ཁོ་ན་བ་རང་རེད་མ་གཏོགས་ཁོ་རྐུ་མ་རེད། རྒྱ་གར་རེད། དེ་འདྲ་སྐད་ཆ་གང་ཡོད་མ་རེད། མི་ཚ་བའི་སྐབས་སུ་ཚ་བ་རང་རེད་མ་གཏོགས་འདི་ལ་རིགས་རུས་དབྱེ་བ་གང་ཡོད་མ་རེད། མཁྱེན་གྱི་འདུག་རྣམ་པ། དེ་ང་ཚོ་ཧ་གོ་དགོས་ར། གཞོན་ནུ་ཞི་བའི་གོམ་བགྲོད་འགྲོ་བའི་སྐབས་སུ་ཤི་དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞི་བའི་གོམ་བགྲོད་འགྲོ་དགོས་མ། དེ་ལ་འགོ་ཁྲིད་མཁན་གཞོན་ནུ་རེད། འགོ་ཁྲིད་མཁན་བུད་མེད་རེད། དེ་འདྲ་བཤད་ས་གང་ཡོད་མ་རེད། དེ་ནང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་བློ་སེང་གེ་རྒྱབ་སྐྱོར་བཤད་ས་གང་ཡོད་མ་རེད། ང་ཚོའི་ལས་འགན་དེ་ཁོང་ཚོས་སྒྲུབ་ཀྱི་ཡོད་བསམ་བྱས་འདི་ལ་ང་རང་ངོས་ནས་ག་རེ་བྱེད་དགོས་འདུག་དེ་འདྲི་དགོས་ར། ད་སང་ཉིན་བོད་པ་བུ་མོ་ཅིག་སྙིང་རྗེ་ད་ལྟ་བསྟན་འཛིན་བཟང་མོ་ལབ་ཡ་དེ་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད། ད་ལྟ་བོད་པའི་སྤྱི་ཚོགས་ནང་ཡུ་ཊུབ་མང་པོ་ཅིག་ཞལ་འདེབས་བསྡུ་གི་འདུག་སོ་སོ་ཚང་མས་གང་ཡོད་ཅི་ཡོད་གནང་གི་འདུག་ད་དེ་ཚོ་ལ་ཁྱེད་རང་ཚོ་ཅིག་བྱེད་དང་པེ་ཤ་སྤྲད་དང་ར། 100000་དེ་འདྲའི་སྤྲད་ཡ་ཡོད་ན་དེ་ལ་ཁྲི་ལྔ་ད་སྤྲད་དང་ཨ་ལས། 100000་མ་སྤྲད་ན་ར། ཁྲི་ལྔ་ད་སྤྲད་དང་། ཁྲི་ལྔ་ཡ་ད་ག་བ་ག་བ། དྲང་པོ་ཡིན་ད། སྐད་ཆ་དྲང་པོ་དྲང་བཞག་བཤད་འོ་ར། ང་རང་འདྲ་བ་ཡིན་ན་ཡོང་འབབ་འདྲ་བོ་ཞེ་པོ་གང་མེད། དེ་བ་ཐ་ལིང་དང་གསང་སྤྱོད་བཀྲུས་ཀྱི་པེ་ཤ་བསགས་དེ་ཡིན་མི་ཅིག་ཡིན། ལས་ཀ་སྐྱོ་ཤོས་ངས་བྱེད་ཀྱི་ཡོད། ཁེ་ན་ཌ་བོད་པ་ནང་ལ་ཟེར་གྱི་ཡོད་ད། ཡིན་ནའི་གང་བྱེད་པ་དེ་ང་ངོ་ཚ་གི་མེད་ད། སྤོབས་པ་ཡོད་ད། ག་ས་ངས་པེ་ཤ་གང་བསགས་པ་དེ་ང་རང་དེ་ས་མངའ་སྡེ་དེ་གི་ཁྲིམས་དང་མཐུན་པའི་ཐོག་ནས་པེ་ཤ་བསགས། ང་རང་ག་རང་ཡོང་འབབ་རག་བཞག་པ་དེ་གཙང་མ་གཙང་རྐྱང་ཡིན་མ་གཏོགས་དེ་རྒྱལ་ཁབ་ལ་ཁྲལ་མ་སྤྲད་ནས་པེ་ཤ་སྦས་རྒྱུ་དེ་ནས་གང་མེད་ད། ང་རང་ག་རེ་ཡོང་པ་དེ་རྒྱལ་ཁབ་ལ་སྤྲད་དགོས་ཁྲལ་དེ་སྤྲད། ས་གནས་སྲིད་གཞུང་ལ་ཁྲལ་དེ་སྤྲད། གསོག་དངུལ་ནང་བཏང་དགོས་བཏང་། ལས་ཀ་བྱེད་ས་གི་ཅིག་གསོག་དངུལ་དང་བསྡུ་དངུལ་མང་པོ་ཚང་མ་བཅད་བྱས་ད་གང་ལྟར་གཙང་མ་གཙང་རྐྱང་མ་གི་ཉིང་ཁུ་དེ་ངའི་ལག་པར་རག་གི་རེད་ད། རོ། འདི་ཡང་ནི་ངས་འདི་ནས་མ་སྙིང་རྗེ་ད་དེ་བ་ཅིག་ན་སོང་ཅིག་ཚ་སོང་ཅིག་ཞོའི་གོམ་བགྲོད་ཅིག་ཚང་མ་ལ་ག་ཅིག་མ་སྙོམས་པ་ཚང་མ་ལ་ཏེ་ཏེ་སྤྲད་བསྡད་དགོས་ད་གང་ལྟར། རོ། ང་ད་ལུང་པ་དེ་ལ་གསར་པ་ཡིན་དུས་ང་གལ་མེད་ར། ང་ཀླད་ཀོར་འགོ་བཙུགས་དགོས་རེད། རོ་ཡ། གནས་སྟངས་དེ་འདྲའི་འདྲ་བོ་རེད། ཁྱེད་རང་ཚོ་ནི་ང་དེ་འདྲ་གལ་མེད་ད། ཡང་ངའི་རྒྱབ་ལ་རྒྱབ་སྐྱོར་བྱེད་མཁན་འདྲ་བོ་དེ་འདྲ་དང་ཞལ་འདེབས་རྒྱག་མཁན་ང་ལ་དཔལ་འབྱོར་རོགས་པ་བྱེད་མཁན་ནི་གལ་ཁོ་མེད་ད། དངོས་གནས་ཚོ་སྐྱོ་བོ་སྐྱོ་བོ་སྐྱོ་བོ་ཡིན་ད། དཔལ་འབྱོར་གྱི་ཐོག་ནས་དངོས་གནས་སུ་དྲང་གནས་སྐྱོ་བོ་ཡིན་ད། ཡིན་ན་སེམས་ཀྱི་ཐོག་ནས་བསམ་བློ་བཏང་ཕྱོགས་དེ་ནས་དངོས་གནས་ཕྱུག་པོ་ཡིན་ད། ཇོ་བོ་རིན་པོ་ཡིན། གཞུང་ཆེན་པོ་འདི་ག་དཔེ་ཆ་ལྟ་ར་ངས་དབུ་མ་ལོ་4་ལྟ་ར། ཕར་ཕྱིན་ལོ་7་ལྟ་ཡོད་ར་ངེད་ཀྱི། རོ། འདུལ་བ་ལོ་3་ལྟ་ཡོད་ད། ཇ་དང་ཞོ་ལ་ངས་དཔེ་ཆ་སློབ་སྦྱོང་མང་པོ་བྱས་ཡོད་ད། གང་ལྟར་གཙོ་བོ་སློབ་སྦྱོང་ཚང་མ་དེ་བསམ་བློའི་སློབ་སྦྱོང་ཚང་མ་རོ། ད་དེ་ཚོའི་སློབ་སྦྱོང་བསམ་བློ་བཏང་ཕྱོགས་ཐོག་ནས་ཧ་ལས་པའི་ཕྱུག་པོ་ཡིན། དྲང་པོ་ཞུ་བ་ཡིན་ན་རོ། ཡིན་ནའི་ད་དེང་སང་ཤོག་གུ་རྩིས་རྒྱག་ཅིང་ཤོག་གུ་ཐོག་ནས་ཧ་ལས་པའི་སྐྱོ་བོ་ཡིན་ད། ཡིན་ནའི་བསམ་བློ་ཐོག་ནས་དཔེ་མི་སྲིད་ཕྱུག་པོ་ཡིན། ཚོང་ཙང་ག་དུས་ནས་སྐྱིད་པོ་བྱས་བསྡད་ཀྱི་ཡོད། སྐྱིད་པོ་ད་ག་དུས་ཡིན་ནའི་རོ། མི་ཐུག་གི་འདུག་འགྲོ་གི་ཐུག་གི་འདུག་ཡོང་གི་འདུག་ཁ་ཤས་སོ་སོའི་ཁེ་ཕན་དེ་ན་ང་བེད་སྤྱོད་བཏང་གི་འདུག་ར། ང་རྩ་ལ་གནས་ཚུལ་འདྲ་མི་འདྲ་དེ་ནས་བཤད་མཁན་སླེབས་ཀྱི་རེད། ཁོ་རང་ཚོ་དོན་དག་སྒྲུབ་དུས་ང་ལ་ཞེ་པོ་རེ་ལབ་ཀྱི་འདུག་དོན་དག་མ་འགྲུབ་ག་ལ་སྤྲོ་བཤད་ཀྱི་འདུག་ང་ལ་སྡུག་རུས་ངན་ཚད་ལ་འགྲོ་གི་འདུག་ཡིན་ན་སུ་གང་ལ་གལ་ལབ་མ་མྱོང་ད། ཆབ་སྲིད་ཐོག་ནས་ངས་གལ་ཤེས་ཀྱི་ཡོད་ད། གང་ལ་གང་ལ་བསྡད་མཁན་མི་དེ་འདྲའི་ང་རྩ་ལ་མང་པོ་སླེབས་ཀྱི་རེད། ཅི་སོ་སོ་དོན་དག་སྒྲུབ་དུས་ག་ལ་ཡག་པོ་རེད་ལབ་ཀྱི། དོན་དག་མ་འགྲུབ་ག་ལ་སྤྲོ་བཤད་ཀྱི་འདུག་མི་དཀྱུས་མ་ནང་ལ་ད་ར་སོ་སོ་དོན་དག་སྒྲུབ་དུས་ག་ལ་ང་ལ་བསྟོད་ར་བཏང་གི་རེད། དོན་དག་མ་འགྲུབ་ག་ལ་རྦད་ཁོ་ར་ཟླ་བ་ཟླ་བ་ལོ་སྐད་ཆ་མ་བཤད་འགྲོ་བསྡད་ཀྱི་རེད། ང་གལ་ལབ་མ་ཡིན་ད། ད་ག་ནང་བཞིན་གྱི་ཁ་ཤས་དོན་དག་མ་འགྲུབ་ག་ལ་ང་ལ་སྡུག་རུས་ངན་ཚད་ལ་འགྲོ་གི་རེད། ཁ་ཤས་གོ་རྒྱུ་ལྟ་ནས་ལབ་ནས་འགྲོ་གི་འདུག་གལ་ལབ་མ་བཀའ་བཀྱོན་མང་པོ་བཏང་གི་འདུག་ཟེར་གྱི་གལ་མི་འདུག་སྤྱི་པའི་ལས་ཀ་ལ། གནས་སྟངས་འོ་འདི་འདྲ་སོང་ཙང་། ཡིན་ནའི་ད་ང་སོ་སོ་འདྲ་བོ་གོ་གནས་འདྲ་བོ་འདི་འདྲ་གལ་མེད། ཡིན་ནའི་རང་དབང་གི་ཐོག་ནས་ད་སྤྱི་ཚོགས་དྲ་རྒྱ་ནང་བསམ་ཚུལ་བཤད་ནས་འགྲོ་མཁན་མི་ཅིག་ཡིན། ཁ་སང་སྐད་ཆ་གཅིག་ག་རེ་གོ་སོང་ལབ་ན། ཨི་ཊ་ལི་ནས་ཡིན་པའི་སྤོ་ལགས་ཤིག་དང་ཆོས་གྲུབ་ཆོས་གྲུབ་ཅིག་རེད་ལ། ཆོས་གྲུབ་ཚེ་རིང་ཅིག་ལབ་ཡོད། ཁོ་རང་ཞེ་པོ་ཡིན་ལ། ཁོ་རང་སྐད་ཆ་ཏིས་ཅིག་ཉན་པ། ཁོ་རང་ག་རེ་ལབ་ཡོད་ལབ་ན། བློ་བཟང་ཕན་བདེ་ད་དེང་སང་གུང་སེང་དང་ཁེ་ན་ཌ་གུང་སེང་དང་ཨ་ནི་སྤྱི་པའི་ལས་ཀ་བྱེད་ཀྱི་མི་འདུག་འགྲོ་ལ་འགྲོ་དེ་བྱས། དེ་ཚོ་ཡིན་ན་བསམ་བློ་བཏང་དགོས་དེ་ཅོ་ཆོས་གྲུབ་ཁོ་རང་ཡིན་ནའི་རོ་ཨི་ཊ་ལི་བཞུགས་ཡོད་ཟེར། སྤྱི་འཐུས་བློ་བཟང་ཕན་བདེ་མཆོག་ཁེ་ན་ཌ་མ་ཕེབས་གོང་ལ་ཡ་ལྡི་ལི་ལ་བཀའ་སྤྱི་ཐུན་མོང་གི་ལས་འགུལ་སྤེལ་ཡོད་རེད། གཞུང་ཚབ་ཚང་མ་ལ་འགྲོ་ཡ་རྣམ་པ་ཚོ་གཟིགས་ཡོད་རེད། འགྲོ་དུས་སྤྱི་འཐུས་བློ་བཟང་ཕན་བདེ་གཞུང་ཚབ་ཚང་མ་ལ་འགྲོ་ཚུར་སླེབས། ཡིན་ན་དེ་དུས་ཚོགས་གཞོན་ང་ཚོ་ག་རེ་དེ་ཨ་མ་བོད་རྒྱལ་ལོ་ཕེབས་ཡོད་མ་རེད། ད་སྒྲོལ་མ་ཚེ་རིང་ལགས་ཕེབས་ཡོད་མ་རེད། དེ་ཆོས་གྲུབ་ལགས་ཀྱིས་མཐོང་མི་འདུག་བ། དེ་ཆོས་གྲུབ་ལགས་ལ་འདི་ཡིན་ད། ཆོས་གྲུབ་ལགས་ཀྱིས་འདི་གཟིགས་མི་འདུག་བ། བློ་བཟང་ཕན་བདེ་ལགས་ཁེ་ན་ཌ་གུང་སེང་འགྲོ་བ་དེ་མཐོང་འདུག་བ། ཡིན་ན་ཚོགས་གཞོན་བཀུར་འོས་སྤྱི་འཐུས་ཚོགས་གཞོན་ཨ་མ་བོད་རྒྱལ་ལོ་ལགས་གུང་སེང་འགྲོ་བ་དེ་མཐོང་མི་འདུག་བ། ཁྱེད་རང་ཚོ་ཁ་སང་བཀའ་སྤྱི་ཐུན་མོང་གི་ལས་འགུལ་སྤེལ་སར་ལྟ་དང་། དངོས་གནས་བྱས་ན་ཚོགས་གཞོན་ཨ་མ་བོད་རྒྱལ་ལོ་ཨིན་ཇི་སྐད་ཤེས་ཀྱི་ཡོད་རེད། ནམ་རྒྱུན་ཁོ་རང་ཚོ་ལབ་ཀྱི་འདུག་ཨིན་ཇི་སྐད་ཤེས་ཀྱི་ཡོད་རེད། བྱེད་ཀྱི་རེད་ལབ་ཀྱི་འདུག་དངོས་གནས་བྱས་ན་བཀའ་སྤྱི་ཐུན་མོང་གི་གཞུང་ཚབ་འགྲོ་དུས་སྐབས་ལ་ཚོགས་གཞོན་བོད་རྒྱལ་ལོ་དགོས་རེད་བ། ཡིན་ན་བཀུར་འོས་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཕ་གིར་ཡོད་རེད། ཚོགས་གཞོན་ལགས་ཡོད་མ་རེད། དམ་དོན་སྲིད་སྐྱོང་ཡོད་རེད། ཨ་ནི་ང་ཚོ་རིག་འཛིན་སྒྲོལ་མ་ལགས་ཡོད་རེད། དེ་ནས་ཡང་མི་ཁ་ཤས་ཡོད་རེད། ཨ་ནི་སྤྱི་འཐུས་ཁོ་རང་ཚོ་ཆོས་བརྒྱུད་སྤྱི་འཐུས་མང་ཆེ་ཞིག་འདུག་བ། ཡིན་ན་ཚོགས་གཞོན་ལགས་ཡོད་མ་རེད་ད། སྤྱི་པའི་ལས་ཀ་བྱེད་བསྡད་པའི་སྐབས་སུ་ཚོགས་གཞོན་ཨ་མ་ལགས་ཡོད་མ་རེད་ད། གུང་སེང་ཕེབས་རེད་ད། ཡིན་ན་དེ་ཆོས་གྲུབ་ལགས་ཀྱིས་མཐོང་མི་འདུག་བ། ད་ཡིན་ན་ད་ལྟ་བློ་བཟང་ཕན་བདེ་ལགས་ཚུལ་དང་མཐུན་པའི་ཐོག་ནས་གུང་སེང་ཞུས། སྤྱི་པའི་ལས་ཀ་དེ་ཕ་གིར་ལྡི་ལི་ལ་བྱས། འདི་ཚར་ནས་ཁེ་ན་ཌ་ལ་ཚུར་ཕེབས་དུས་སྐབས་ལ་འདི་མཐོང་འདུག་འདི་མཐོང་ནས་ཁ་སང་དྲ་ཁང་ནང་བཤད་བསྡད་ཀྱི་འདུག་ཁེ་ན་ཌ་གུང་སེང་འགྲོ། ཆུ་བཞི་སྒང་དྲུག་བྱེད་བྱེད་བྱེད། ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་སྐད་བཏང་རྒྱུ་མ་རེད། ངས་ཁ་སང་ཞུས་ཡིན་པ། འོ་ང་སྤྱི་འཐུས་བློ་བཟང་ཕན་བདེ་ལ་དག་སེལ་གང་ཡང་མེད་ད། ཡིན་ན་དངོས་ཡོད་གནས་ཚུལ་དེ་མ་བཤད་ཀྱི་ཡོད་ར། དངོས་ཡོད་གནས་ཚུལ་དེ་བཤད་ཀྱི་ཡོད་མ་གཏོགས་ཡང་དེ་འདྲའི་ཆོས་གྲུབ་ལགས་ལ་མ་ཉན་ཁ་ཡོད་དེ་འདྲ་གང་ཡང་མེད། ཨ་ནི་བཤད་ན་གཉིས་ཀ་ལ་བཤད་དགོས་ཀྱི་རེད་ད། སྤྱི་འཐུས་གུང་སེང་འགྲོ་གི་རེད། ང་ཚོའི་གུང་སེང་འགྲོ་གི་རེད། ཆོས་གྲུབ་ལགས་ཁོ་རང་ཡིན་ན་ཨི་ཊ་ལི་ལ་འགྲོ་ཡ་དེ་ཨི་ཊ་ལི་གཞུང་གིས་ཁོ་རྐང་དུ་འཐེན་རྒྱུ་ནི་ཡིན་མ་རེད་བ། ཨི་ཊ་ལི་གཞུང་ལ་ཁྱོད་མེད་ན་མེད་ཐབས་རེད། ང་ཚོའི་གཞུང་གི་དུ་བ་ཆབ་སྲིད་དང་དཔལ་འབྱོར་ག་བ་སོང་འཐུས་ཤོར་ཞེ་པོ་འགྲོ། ཁྱེད་རང་ཡིན་གཅིག་མིན་ཤོར་ན་ཕལ་ཆེར་ལབ་ཡ་ཡོད་མ་རེད། ཁོ་རང་གི་ཐོག་ནས་རྩ་ཆུ་བཟང་སར་ཕེབས་རྒྱུ་ཅིག་ཡིན་གྱི་རེད་བ། རེད་བ། དེ་ཚོ་ཡིན་དུས་ང་ཚོ་དེ་ཚོ་ཚང་མ་ཡང་ཅིག་བསམ་བློ་ཞིག་བཏང་ནས་སྐད་བཤད་དགོས་ཀྱི་རེད་ད། ང་རང་ཁེ་ན་ཌ་ལ་དེ་དཔེར་ན་དེ་ཨལ་བྷར་ཊ་སླེབས་ཏེ་ང་མེད་ན་ཨལ་བྷར་ཊ་མངའ་སྡེའི་གཞུང་དེ་བ་འཐུས་ཤོར་འགྲོ་གི་འདུག་བསམ་བྱས་ང་སྐད་བཏང་རྒྱུ་མ་རེད་ད། ང་རང་རང་གིས་འབོད་སྐུལ་ཞུས། ང་རང་རང་གིས་སྙན་ཞུ་བརྒྱབ། ང་རང་རང་གིས་མཐོང་མཆན་ཞུས་བྱས་འདུག་སེ་བྱས་ལས་རྒྱུ་རེད་མ་གཏོགས་ང་མེད་ན་ཁེ་ལ་ག་ད་འཐེན་རྒྱུ་དེ་འདྲ་གང་ཡང་མ་རེད་བ། ད་ག་ནང་བཞིན་ང་ཚོ་བོད་པ་མང་ཆེ་ཞིག་ཨ་རི་ཡུ་རོབ་ག་པར་བསྡད་མཁན་ཚོ་མང་ཆེ་ཞིག་ཡིན་གྱི་རེད་བསམ་གྱི་འདུག་སོ་སོ་རང་གིས་བདམས་བྱས་སོ་སོ་རང་གིས་དཀའ་ལས་བརྒྱབ་བྱས་ད་སླེབས་རྒྱུ་རེད་མ་གཏོགས། སླེབས་ས་གཞུང་གི་གཞུང་དང་མངའ་སྡེ་དེ་གིས་ཁྱེད་རང་མེད་ན་དེ་ལ་འཐུས་ཤོར་འགྲོ་གི་འདུག་བསམ་བྱས་འཐེན་རྒྱུ་དེ་འདྲ་ཕལ་ཆེར་ཡིན་གྱི་མ་རེད་བ། ད་དེ་འདྲ་ཡིན་ན་ནི་ཐུགས་ཁག་མེད། བོད་པ་སེམས་ཅན་ཐམས་ཅད་ཇུས་གཏོགས་བྱས་ཏེ་དགའ་བོ་རེད་བ། སོ་སོ་དེ་ཨ་ལས་ཕར་བཞག་སེམས་ཅན་ཐམས་ཅད་ཇུས་གཏོགས་བྱས་དགའ་བོ་དེ་འདྲ་མི་ཚོ་ཁག་དེ་འདྲ་ཡིན་གྱི་མ་རེད་བ། སོང་ཙང་དེ་རྣམ་པ་ཚོ་ལ་ད་མཁྱེན་རྟོགས་ཆེད་དུ་ད་དེ་རིང་གནས་ཚུལ་དེ་འདྲ་ད་དེ་དོན་དག་རྡོག་རྡོག་ཞུ་བ་ཡིན་ན། ད་གང་ལྟར་ཕུ་རོ་རྣམ་རྒྱལ་ཡིན་ན་དོན་དག་རྡོག་རྡོག་གཉིས་རེད། བུ་གཅིག་ནི་གང་ལྟར་གཞི་རིམ་མི་མང་གི་རེ་བའི་ཚོགས་པ་ག་རེ་ཡིན་ན་མིན་ན་ཁོ་རང་ཚོ་རྡ་རམ་ས་ལ་ལ་དངོས་གནས་འགྲོ་དགོས་མཁན་དེ་ཁྱེད་རང་ཚོ་གི་རྒྱུན་ལས་དང་ཁྱེད་རང་ཚོ་ཚོགས་གཙོ་ཚོགས་གཞོན་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་བཤད་བསྡད་མཁན་དཔེར་ན་འཇར་མ་ནི་གི་ཨོམ་འདྲ་བོ་དེ་འདྲས་དང་། དེ་ནས་ཨོ་སི་ཀྲེ་ལི་ཡ་གི་སེམས་ཤུགས་མ་ཆག་ཟེར་མཁན་འདྲ་བོ་དེ་འདྲས་དང་། དེ་ནས་དེ་བ་ཅིག་པད་མ་བཟང་པོ་ཟེར་མཁན་འདྲ་བོ་དེ་འདྲས་དང་། ཨ་རི་གི་པད་མ་བཟང་པོ་ཟེར་མཁན་འདྲ་བོ་དེ་འདྲས་དང་། དེ་ནས་ཁོ་ཚོ་ཁ་རྒྱལ་ས་མགོན་པོ་ལགས་དང་ཁོ་རང་ཚོ་ཁ་ཤས་ཤིག་འདུག་ཁོ་རང་ཚོ་དངོས་གནས་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཁོ་རང་ཚོ་བཤད་ཀྱི་ཡོད་རེད། དེ་ནས་ལྷག་བསམ་བྱས་དེ་ནས་ཐོགས་མེད་དེ་ཁོ་རང་ཚོ་ད་རྡ་རམ་ས་ལ་ལ་ཕེབས་བྱས་དངོས་གནས་ད་སུ་ལ་ངོ་རྒོལ་རྒྱག་པ་རྒྱག་ན་དངོས་གནས་གཟི་བརྗིད་རེད། ད་ང་ཚོས་རྩིས་རེད། ད་ཨོ་མི་དེ་བྱུང་བཞག་ད་ཁོ་རང་ཚོ་ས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 ོ་པེ་ཤག་རྐུབ་ལ་འགྲོ། ཨ་ནི་སྤྱི་ཚོགས་དྲ་རྒྱ་ཁ་མང་རྒྱབ་སྙིང་རྗེ། ད་ཕ་གི་སྦེ་ལ་ཀུ་པེ་དང་ཧུན་སུར་དང་ད་སྡེ་བ་ག་ནས་ལས་དེ་གས་སྙིང་རྗེ། དཔྲལ་ཀོ་ཏིག་པུས་མོ་ན་སྐེད་པ་ན་སྡེ་བ་སྙིང་རྗེ་འགྲོ་དེ་གས་དེ་ད་རྡ་རམ་ས་ལ་སླེབས་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངའི་འབོད་སྐུལ་དེ་ཡིན་ན་ཁྱེད་རང་ཚོ་རང་ཡོང་རོགས་བྱེད། གཅིག་དེ་རེད། གཉིས་ནས་སྤོ་རོང་རྣམ་རྒྱལ་འདྲ་བོ་ནི་ཁྱེད་རང་ཡང་ན་རྡ་རམ་ས་ལ་དབུས་གཙང་གི་དབུས་རྒྱུན་ལས་དང་སྦེ་ལ་ཀུ་པེ་མངའ་རིས་ཀྱི་ཚོགས་པའི་ཚོགས་གཙོ་འདི་གཉིས་རྐུབ་བཀྱག་ནས་དགོངས་པ་ཞུས་ཡོད་རོགས། དགོངས་པ་ཞུས། ཨ་ནི་ཁྱེད་རང་སྒེར་གྱི་ཐོག་ནས་ཁྱེད་རང་བཀའ་ཤག་ལ་ངོ་རྒོལ་རྒྱག་ན་རྒྱབ། ཨ་ནི་ཁྱེད་རང་སྐུ་སྒེར་ཡིག་ཚང་ངོ་རྒོལ་རྒྱག་ན་རྒྱབ། ཨ་ནི་སྤྱི་འཐུས་གྲོས་ཚོགས་ངོ་རྒོལ་རྒྱག་ན་རྒྱབ། ངོ་ཚ་ནི་མེད། ཁྲེལ་ནི་མེད་རོ། ཟམ་གདོང་རིན་པོ་ཆེ་དགེ་ཕྲུག་རེད་དོ། ཟམ་གདོང་རིན་པོ་ཆེ་ནི་ངོ་རྒོལ་རྒྱབ་གསུང་ཡོད་ཀྱི་མ་རེད། འགྲིག་གོ་རེད། ད་ག་ནང་བཞིན་ཁ་སང་སྐད་ཆ་ཅིག་ག་རེ་འདུག་ན་ད་པད་མ་ཚེ་དབང་གྲོངས་འགྲོ་མཁན། ད་པད་མ་ཚེ་དབང་རྣམ་པ་ཚོ་མཁྱེན་གྱི་ར། དུས་ཚོད་ཅིག་ལ་ང་ཚོ་བོད་མི་མང་གིས་སྤྱི་འཐུས་གནང་ཡོད། དེའི་རྗེས་ལ་ད་སྦེ་ལ་ཀུ་པེ་གི་ཕྱུག་བདག་རེད། དེ་ནས་ཁོ་རང་ད་ཚོང་ལམ་འགྲོ་མ་རྒྱུག་ཅིག་གང་ལྟར་མ་ལྟར་མི་མང་པོ་ཅིག་གི་པེ་ཤག་ཁོ་རང་ལ་ཡོད་རེད། ད་ག་ནས་ཁོ་རང་གྲོངས་རེད། ཁོ་རང་གི་བུ་མོ་དང་ལྷག་པ་བསམ་སྦྱོར་གྱི་ཁ་སང་ག་རེ་གསུང་གི་འདུག་ལབ་ན། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་གི་ཡོད་རེད། བོད་པ་ཚང་མས་འགན་འཁྱེར་དགོས་དེ་འདྲ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་། གོང་ས་མཆོག་གིས་འགན་འཁྱེར་ཟེར་ཏེ་སྐྱེ་བོའི་འགན་འཁྱེར་ཏེ་ཟེར་གྱི་ཡོད་ཀྱི་མ་རེད་ད། རེད་བ། དེ་ང་ཚོ་བསམ་བློ་བཏང་བ་རེད། རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནས་སྤྱི་ཚོགས་ནང་འགན་འཁྱེར་གསུང་གི་ཡོད་རེད། འགན་འཁྱེར་གསུང་ན་འོས་ཤོག་བླུག་ཡས་དཔྱ་ཁྲལ་ལག་དེབ་སྤྲད་རོ། གཙོ་བོ་འོས་ཤོག་བླུག་ཡས་དཔྱ་ཁྲལ་ལག་དེབ་སྤྲད་དེ་རེད། དེ་ནས་སོ་སོའི་བསམ་བློ་དང་དུས་ཚོད་བཏང་ན་སྤྱི་འཐུས་རྐུབ་བཀྱག་སྒང་ལ་ཡར་ལངས་རྡ་རམ་ས་ལ་ལས་ཀ་བྱས་དེ་མ། འདི་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་འགན་འཁྱེར་ལབ་ནི། སྤྱི་འཐུས་གྲོས་ཚོགས་ངོ་བོ་རྒྱལ་འགན་འཁྱེར་དེ་ཟེར་གྱི་ཡོད་ཀྱི་མ་རེད་བསམ་གྱི་ཡོད། ད་ལྷག་པ་མཚམས་གཅོད་ལ་ཡིན་ད་ར། ངས་མོ་རང་སྐད་ཆ་ཞིག་འདུག་སྐར་མ་གཅིག་ཞིག་འདི་ཉན་ཡིན་པ་འདི་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་འགན་འཁྱེར་གསུང་གི་དུས་རྟག་ཏུ་འགན་འཁྱེར་འགན་འཁྱེར་གསུང་གི་ཡོད་རེད། ཨ་ནི་ད་ཁྲིམས་ཞིབ་ཁང་ནས་ད་ཡོད་མ་རེད། ད་ང་ཚོ་སྤྱི་འཐུས་གྲོས་ཚོགས་འདི་འདྲ་འདི་འདྲ། རྒྱལ་བ་རིན་པོ་ཆེ་གིས་མི་སྤྱི་འཐུས་གྲོས་ཚོགས་ངོ་བོ་རྒྱལ་འགན་འཁྱེར་དེ་འདྲ་ད་གསུང་ཡོད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་འགན་འཁྱེར་ཟེར་ངས་གོང་དུ་ཞུས་པ་ནང་བཞིན་རེད། ཆབ་དཔལ་རིག་གསུམ་གྱི་ཐོག་ནས་འགན་འཁྱེར་དགོས་རེད། དཔལ་འབྱོར་གྱི་ཐོག་ནས་སོ་སོ་རང་མི་རིགས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་དཔེ་ཆ་བསགས། རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་འགྲོ་སོང་བཏང་སོ་སོ་ད་ཡིན་ད་ཡིན། རོ། རིག་གནས་ཟེར་དུས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སོ་སོའི་རིག་གཞུང་བདག་པོ་རྒྱག་བོད་སྐད་གཙང་མ་རྒྱག་བོད་ཡིག་སྦྱང་བོད་ཡིག་ཀློག་སོ་སོས་བོད་སྐད་རྒྱག་སོ་སོས་བོད་ཡིག་སྦྱང་མི་གཞན་པ་ལ་བསླབ། སོ་སོའི་སྤུ་གུ་ལ་བསླབ། ཕ་མ་ལ་བསླབ་ཅིག་ཡོད་རོ། འདི་ལབ་དགོས་རོ། ཆབ་སྲིད་ཀྱི་ཐོག་ནས་ན་དབུ་མའི་ལམ་ཡིན་ན་དབུ་མའི་ལམ་ལ་དོ་སྣང་བྱེད། དབུ་མའི་ལམ་གྱི་བྱུང་རིམ་སློབ་སྦྱོང་བྱེད། འཕེལ་རིམ་སློབ་སྦྱོང་བྱེད། ད་ལྟ་ག་པར་སླེབས་བསྡད་ཤག་འདི་ལབ་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་དོ་སྣང་བྱེད་ཟེར་དེ། སྤྱི་འཐུས་གྲོས་ཚོགས་ངོ་བོ་རྒྱ་གར་རྒྱུག་འདི་ཟེར་ཡོད་མ་རེད་བ། ཟམ་གདོང་རིན་པོ་ཆེ་དགེ་ཕྲུག་ཡིན་ཟེར་གྱི་འདུག་ཁ་ཤས། ཟམ་གདོང་རིན་པོ་ཆེ་དགེ་ཕྲུག་ཡིན་ན་ཟམ་གདོང་རིན་པོ་ཆེ་ཁྱེད་ཚོ་ཟམ་གདོང་རིན་པོ་ཆེ་ཁྱེད་རང་ཚོ་ནས་ཆུང་བྱིས་པའི་དུས་ནས་ཁྱེད་རང་ལ་སློབ་སྦྱོང་སྤྲད་དེ་ཁྱེད་རང་གི་ཀླད་པ་ཡར་རྒྱས་འགྲོ་བྱས་ཁྱེད་རང་ལམ་དྲང་པོ་ཅིག་ལ་འགྲོ་ཡས་ཀྱི་ཟམ་གདོང་རིན་པོ་ཆེ་དམིགས་ཡུལ་དེ་རེད་མ་གཏོགས་ཟམ་གདོང་རིན་པོ་ཆེ་གིས་ཁྱེད་རང་ལ་སློབ་སྦྱོང་སྤྲད་རྗེས་མ་ཁྱེད་རང་ལ་ཤེས་ཀྱི་སློབ་སྦྱོང་འདི་སྤྱི་འཐུས་ངོ་བོ་རྒྱལ་ལ་བེད་སྤྱོད་བཏང་དེ་ཟམ་གདོང་རིན་པོ་ཆེའི་དམིགས་ཡུལ་ཡིན་གྱི་མ་རེད་བ། ང་རང་དགེ་རྒན་གྱི་སློབ་སྦྱོང་སྤྲད། ང་སེ་ར་བྱེས་མཁས་སྙན་གྲྭ་ཚང་ང་སློབ་སྦྱོང་སྤྲད་རེད། མངའ་རིས་ཁམས་ཚན་གྱིས་ང་སློབ་སྦྱོང་སྤྲད། རྫོང་ཁ་ཆོས་སྡེ་གྲྭ་ཚང་གིས་ང་སློབ་སྦྱོང་འདི་སློབ་སྦྱོང་སྤྲད་ཤོག་འདི་བོད་གཞུང་ཕ་གིའི་ངོ་བོ་རྒྱ་གར་རྒྱུག་སྤྱི་འཐུས་གྲོས་ཚོགས་ངོ་བོ་དེ་ང་སྤྲད་ཡོད་མ་རེད་ད། ཁོ་ཚོས་ང་སློབ་སྦྱོང་སྤྲད་དེ་ཁྱེད་རང་གི་རྗེས་མ་ཆེན་པོ་ཆགས་ཆགས་ཁྱེད་རང་ཀླད་པ་དེ་ཁྱེད་རང་ལག་པ་ཡོད་ཐུབ་པ་བྱེད་རེད་བ། ཁྱེད་རང་གི་ལག་པ་ལ་ཡོད་པའི་སློབ་སྦྱོང་དེ་ཁྱེད་རང་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཡ་བྱེད། མི་ཚང་མ་ལ་མི་གཅིག་ལ་ད་ཕན་ཐོགས་ཡ་བྱེད། དེའི་དམིགས་ཡུལ་ཁོ་ཚོའི་དམིགས་ཡུལ་དེ་རེད་མ་གཏོགས་ཁོ་ཚོའི་དམིགས་ཡུལ་དེ་སེ་ར་བྱེས་ལ་ང་པེ་ཤག་བཏང་ཡ་དེ་མ་རེད། རྒྱལ་བ་རིན་པོ་ཆེའི་དེ་དགོངས་པ་དེ་མ་རེད་བ། ཟམ་གདོང་རིན་པོ་ཆེའི་དགོངས་པ་དེ་ཡིན་གྱི་མ་རེད་བ། དེ་ཡང་ང་ཚོ་བསམ་བཏང་དེང་སང་མི་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལ་ཅིག་གྲ་མ་འགྲིག་པ་བྱེད་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་འགན་འཁྱེར་གསུང་གི་འདུག་འགན་འཁྱེར་གསུང་གི་འདུག་ལབ་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་འགན་འཁྱེར་ལ་རྒྱལ་བ་རིན་པོ་ཆེ་ཕྱི་གསལ་ནང་གསལ་བྱེད་གསུང་གི་འདུག་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་གདོང་པ་སྦས་བསྡད་གསུང་གི་མི་འདུག་བ། རྒྱལ་བ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ཚང་མ་གིས་སྤྱི་ཚོགས་དྲ་རྒྱ་ནང་གདོང་པ་སྦས་ཁ་བྱང་སྦས་ཨ་ནི་ཁ་བྱང་དེ་ལོག་བརྒྱབ་སོ་སོ་གདོང་པ་དེ་སྦས་ཨ་ནི་མིང་དེ་རྫུན་མ་བཞག་མི་གཞན་པའི་པར་བཞག་ཨ་ནི་ཕ་གིར་སྡུག་ཅག་བྲིས་ཚུར་སྡུག་ཅག་བྲིས་དེ་འདྲ་ད་ཟམ་གདོང་རིན་པོ་ཆེ་གསུང་ཡོད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གསུང་ཡོད་ཀྱི་མ་རེད། ང་ངོ་དེབ་ང་རང་མིང་རེད། བསྟན་འཛིན་ཕི་རི་ཌམ་ལུང་རྟོགས་བཞག་ཡོད། ཕི་རི་ཌམ་ལབ་མཁན་ཕྱིས་སུ་ཁ་སྣོན་བརྒྱབ་པ་རེད། ང་རང་པར་དང་ང་རང་ད་ག་རང་རེད། ཊེ་ལི་གྷ་རམ་ནང་ལ་ད་ག་རང་རེད། ཝི་ཅེཊ་ནང་ད་ག་རང་རེད། ང་དེ་འདྲའི་ཕར་པར་སྦས་ཚུར་པར་སྦས་ཁ་ཤས་འདུག་སོ་སོ་ཁ་བྱང་ལ་ལོག་དགོངས་འཆར་རེ་བརྒྱབ། ཨ་ནི་ལུང་པ་རྫུན་མ་པར་རྫུན་མ་དེ་འདྲའི་བཞག་ཨ་ནི་སྡུག་རུས་ཉིན་མཚན་བྲིས་མི་གཞན་པའི་པར་དེ་འདྲའི་བཞག་དེ་འདྲ་བྱེད་ཀྱི་འདུག་དེ་ཚོ་རྒྱལ་བ་རིན་པོ་ཆེ་བྱེད་གསུང་ཡོད་ཀྱི་མ་རེད་ད། རྒྱལ་བ་རིན་པོ་ཆེ་འགན་འཁྱེར་ཟེར་དེ་ལབ་ཀྱི་ཡོད་ཀྱི་མ་རེད། བ། ཁྱེད་རང་ཚོ་ལ་ཆུང་ཆུང་སྐོར་ལ་ཁྱེད་རང་ཚོ་ལ་ཕ་མ་ཅིག་ཡོད་རྒྱུ་རེད། འཛམ་བུ་གླིང་ལ་སླེབས་ཚར་རྗེས་ཕ་མ་ཅིག་ཡོད་རྒྱུ་རེད་བ། འཛམ་བུ་གླིང་ལ་སླེབས་ཚར་རྗེས་ཁྱེད་རང་ཚོ་སློབ་གྲྭ་ཅིག་ལ་འགྲོ་ཡོད་རྒྱུ་རེད་བ། ཁྱེད་རང་ལ་དགེ་རྒན་ཅིག་ཡོད་ཐུག་ཡོད་རྒྱུ་རེད་བ། དེ་ཚང་མ་ཁྱེད་རང་དེ་འདྲའི་ཅན་དེ་ལབ་ཡོད་རྒྱུ་མ་རེད་བསམ་གྱི་ཡོད་རེད་བ། ངའི་དགེ་རྒན་ཚོ་ད་ལྟ་ཡིན་ན་བཞུགས་ཡོད་རེད། ངའི་གི་ཕ་མ་ཡིན་ན་ད་ལྟ་བཞུགས་ཡོད་རེད། ཁོང་ཚོས་ང་ལ་དེ་འདྲའི་ཅིག་ལབ་མ་སོང་ད། གདོང་པ་སྦས་སྐད་ཆ་བཤད་དྲང་པོ་སྐད་ཆ་བཤད་དྲང་པོ་དྲང་བཤད་གསུང་གི་འདུག་ཕ་མ་ཡིན་ན་རེད་དགེ་རྒན་ཡིན་ན་སྐད་ཆ་དྲང་པོ་དྲང་བཤད་བ་རེད། ག་རེ་ཡིན་ན་སྐྱག་རྫུན་མ་བཤད་ར། ངས་སོ་སོ་ཡིན་ན་དྲང་པོ་དྲང་བཤད་ཞུ་གི་ཡོད་ར། ར། སྐྱག་རྫུན་བཤད་ཀྱི་མེད་ད། སྤེན་པ་ཚེ་རིང་སྐོར་བཤད་པ་ལ་ངས་སྤེན་པ་ཚེ་རིང་བཤད་མེད་ཀྱི་བཤད་སོང་ད་ལྟ་བར་དུ་ལབ་མ་མྱོང་ད། ཁ་སང་སྤེན་པ་ཚེ་རིང་ངའི་ས་གནས་སླེབས་དུས་སྐོར་ལ་མདུན་ལ་ལངས་ཏེ་ལབ་ཡིན་ད། ང་བསྟན་འཛིན་ལུང་རྟོགས་ལབ་ཀྱི་ཡོད་ར། སྐུ་ངོ་ཁྱེད་རང་ནམ་རྒྱུན་མདུན་ལ་ཤོག་ལབ་ཀྱི་འདུག་དེ་རིང་ང་མདུན་ལ་སླེབས་ཡོད་ཅེས་དཔང་རྟགས་འཁྱེར་ནས་ཡོད་ཅེས་ཁོ་སྤེན་པ་ཚེ་རིང་མདུན་ལ་ལབ་ཡིན་ད། སྤེན་པ་ཚེ་རིང་ང་ག་ལ་ཡག་པོ་རེད་ས། བསྟན་འཛིན་ལུང་རྟོགས་ཁོ་རང་ངའི་མདུན་ལ་སླེབས་ནས་སྐད་ཆ་ཡག་པོ་རེད་ས། སྤེན་པ་ཚེ་རིང་གིས་ཡང་འདི་ལབ་འདི་ལབ་ས་ད། ད་ནང་ཁྱེད་རང་ཚོ་ལ་འདི་ཡིན་ད་ལན་འདི་ལོ། ཡིན་ན་ལན་འདི་རྒྱབ་མ་སོང་། ངའི་དྲི་བ་ལན་རྒྱབ་མ་སོང་། ལོ། འདི་རེད་རྡོག་རྡོག་བཤད་ན་འདི་རེད། འོ་དེ་འདྲས་བྱས་རྣམ་པ་ཚོ་ནི་མང་པོ་ར་ཆགས་སོང་། ང་ཚོ་འདི་ཆུ་ཚོད་12་དང་སྐར་མ་27་རེད་བྱས་ན་རྒྱ་གར་བཞུགས་མཁན་ད་དཔེ་མཚན་ཆུ་ཚོད་12་ཡིན་གྱི་རེད། རྣམ་པ་ཚོ་ད་མང་པོ་ཆགས་སོང་གཟིམ་འཇག་གནང་དགོས། ཨ་ནི་མི་300་ཙམ་གྱིས་ལྟ་གི་འདུག་རྣམ་པ་ཚོ་གང་མང་མང་ཤེར་བྱེད་བྱ་རོགས་གྱིས། ཨ་ནི་སྤྱི་ཚོགས་ལ་ཅིག་ཕན་གྱི་འདུག་བསམ་ན་ནི་ད་ལྟ་བར་དུ་ཅིག་དང་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཚང་མ་ལ་ཐུགས་རྗེ་ཆེ།